བདག་ཅག་གི་སྟོན་པ་ཨ་ནི་མཉམ་མེད་ཤཱཀྱ་སེང་གེ་ཟེར་ནས་ད་ལོ་2500་གོང་ལ་ཡ་བྱུང་བསྡད་པ་ཅིག་དུས་ད་ལྟ་ཡིན་ན་ཡང་ཨ་ནི་ད་སྟོན་པ་ག་སོགས་རིག་པའི་འཚེ་བ་མེད་པའི་ད་སྟོན་པ་བླ་ན་མེད་པ་ཅིག་ལ་ཡ་ངོས་འཛིན་བྱེད་བསྡད་ཡ། འོ་དེ་འདྲ་ཞིག་ཡོང་བསྡད་ཡག་གི་ཨ་ནི་རྒྱུ་མཚན་གཙོ་བོ་དེ་ཨ་ནི་སྟོན་པ་ཉིད་ད་ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་བསྡད་པ་ཅིག་ཡིན་པ་རེད། དེ་ཡང་ཅིག་དུས་ལན་རེ་གཉིས་རེ་བོ། ཅིག་དུས་ཡུན་ཐུང་ཐུང་རེ་བོ་དེ་འདྲ་མ་ཡིན་པ། ད་བསྐལ་ཆེན་གྲངས་མེད་པ། དེ་འདྲའི་གི་ད་རིང་ལ་ཡ་ཨ་ནི་སྙིང་རྗེ་ཆེན་པོའི་ཉམས་བཞེས་པའི་རྩེ་གཅིག་ཏུ་མཛད་ནས། དེ་འདྲ་འདྲ་བའི་སྙིང་རྗེ་ཆེན་པོ་དེ་ད་གཞན་ཕན་གྱི་བསམ་པ་ད་སྙིང་རྗེ་ཆེན་པོ་དེ་ཐུགས་རྗེ་ཆེན་པོ་དེ་ཉིད་ཨ་ནི་ག་སོགས་རིག་པའི་རྣམ་དཔྱོད་ཆེས་ཕུལ་དུ་ཕྱིན་པའི་ཨ་ནི་ཤེས་རབ་ཀྱི་གྲོགས་དང་བཅས་པ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་འོ་ད་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སྟོན་པ། དུས་ད་ལྟ་ཡིན་པ་ཡིན་ན་ཡང་ད་སྟོན་པའི་མཚན་སྙན་དེ་འདྲ་ཞིག་ད་ཡོད་བསྡད་པ་དེ་བྱུང་བ་རེད། དེ་ཙམ་དུ་མ་ཟད་པའི་ཅིག་འཛམ་བུ་གླིང་འདིའི་སྒང་གི་སྟོན་པ་གཞན་དང་གཞན་པ། ཅིག་ད་དཔེར་ན་ཡེ་ཤུའི་སྟོན་པ་ལ་སོགས་པ་དེ་འདྲ་རེད་པས། ད་སྟོན་པ་དེ་ཚོའི་གྲས་ཅིག་མི་ལ་ཡ་མི་མང་པོ་ཅིག་ལ་ད་འགྲོ་བ་མང་པོ་ཅིག་ལ་ད་མིའི་འགྲོ་བ་མང་པོ་ཅིག་ལ་ཡ་ཕ་གི་ད་ཕན་ཐོགས་ཡོང་བསྡད་ཡ་དེ་ཡི་དེའི་རྩ་བ་དེ་ཕན་པའི་བསམ་པ་གཞན་ཕན་གྱི་ཕན་པའི་བསམ་པ། ད་དེའི་མཐུ་ལ་བརྟེན་ནས་བྱུང་བསྡད་པ་གསལ་པོ་རེད། དེ་ཙམ་དུ་མ་ཟད་པའི་འཛམ་བུ་གླིང་འདིའི་སྒང་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་ཅིག་ད་ལོ་རྒྱུས་སྙན་པོ་ཡོད་བསྡད་པ་ཅིག་བརྩི་བཀུར་ལྡན་པའི་བརྩི་བཀུར་འོས་པའི་ད་ལོ་རྒྱུས་ཡོད་བསྡད་མཁན་ད་འཛམ་བུ་གླིང་འདིའི་སྒང་གི་ཆེ་དགུ་ད་ཚང་མ་ལོ། བསམ་པ་བཟང་པོ་ཡོད་བསྡད་པ་དང་གཞན་ཕན་གྱི་བློ་ཡོད་བསྡད་པ་ཅིག་གི་ཐོག་ནས་ཨེ་ད་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་མི་དེ་ཡག་པོ་རེད་ཟེར་ནས་ཚང་མས་ཅིག་ཕ་གི་བསྟོད་བསྔགས་བྱེད་བསྡད་ཡ། ད་ལྟ་ཡིན་ན་ཡང་ཨེ་ནི་དེའི་ལོ་རྒྱུས་མར་ཀློག་ཡོང་དུས་ཙ་ནས་མི་སུ་ལ་ཡིན་ནའི་ཅིག་སེམས་ལ་དགའ་སྣང་སྐྱེ་ཡ་ཞིག་ཡིན་པ་རེད། དེ་ལྡོག་ཕྱོགས་ཀྱི་ད་གནོད་པའི་བསམ་པ་ཟེར་ཡ་འདི་ཡོད་བསྡད་མཁན་ཅིག་གིས་ཨེ་ནི་ག་སོགས་རེད། ད་འཛམ་བུ་གླིང་ལོ་རྒྱུས་ནང་གི་མི་སྣ་ཅིག་ད་ལོ་རྒྱུས་ནང་ལ་ཡོད་བསྡད་པ། ལོ་རྒྱུས་ནང་ལ་ཡོད་བསྡད་པ་གང་ཞིག་ལ་ལོ་རྒྱུས་དེ་ཨེ་ནི་གནོད་པའི་བསམ་པ། ཨེ་ད་གཞན་སྡེ་ཁྱད་དུ་གསོད་མཁན་ཅེས་པ་འདི་འདྲ་ཅིག་གིས་ད་གང་ལྟར་ཅིག་གནོད་པའི་རང་བཞིན་ཅན། ཨ་ནི་མི་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་ལོ་རྒྱུས་དེ་མཐོང་ཡོང་ལོ་རྒྱུས་དེ་མཐོང་ཡོང་ཡ་དང་ལོ་རྒྱུས་དེ་དྲན་ཡོང་དུས་ཙང་ནས་མིའི་སེམས་ལ་ཡ་དངངས་སྐྲག་སྐྱེ་ཡ་འདྲ་བོ། མི་དགའ་བ་སྐྱེ་ཡ། སྡུག་བསྔལ་སྐྱེ་ཡ། ད་དེ་འདྲ་བྱུང་བསྡད་པ་དེ། མི་དེ་ཚང་མ་གཅིག་པ་རེད་འདུག་བ། མིག་དང་རྣ་བ་དང་སྣ་དང་། དེ་འདྲའི་གི་ཕ་གི་ད་ལུས་ད་གཅིག་པ་རེད། སྒོ་ལྔའི་དབང་ཤེས་དང་ཡིད་ཤེས་དང་དེ་ཚོ་ཡོད་པ་ཚང་མ་གཅིག་པ་རེད་དེ། ཁྱད་པར་ག་རེ་བྱུང་བ་རེད་ལབ་ན། འོ་ད་དེ་འདྲ་འདྲ་བོའི་ཅིག་ལོ་རྒྱུས་ཡ་དྲན་ཡོང་དུས་ཙང་ནས་ཅིག་དཔེ་དངངས་སྐྲག་སྐྱེ་བསྡད་ཡ་འདྲ་བོ་དཔེ་མ་དགའ་བ་ཡོང་བསྡད་ཡ་འདྲ་བོ་དེ་ཚོའི་གྲས་དེ་བསམ་པ་དེ། ཨེ་ནི། ཕན་པའི་བསམ་པའི་ལྡོག་ཕྱོགས། གཞན་ལ་ཕ་གི་ད་གནོད་འཚེ་བསམ་པ། གཞན་གྱི་བདེ་བ་དང་སྡུག་བསྔལ་ལ་ཇི་མི་སྙམ་པ། དེ་འདྲའི་ཅིག་གི་ད་བསམ་པ། ད་ངན་པ་ཞིག་དགོས་རེད། ད་ག་ད་བསམ་པ་དེ་འདྲ་ཞིག་ཡོད་པ་ཡིན་དུས་ཙང་ནས་ད་དེ་ད་ག་ད་རང་གཞན་གཉིས་ཕུང་བྱུང་བསྡད་ཡག་གི་ད་གནས་ཚུལ་དེ་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་རང་ཚོ་རང་རང་སོ་སོ་ཆ་བཞག་ན། བློ་གཟུ་བོར་གནས་པའི་ངང་ལ་ཡ་ང་རང་ཚང་མ་ལོ་བཟང་པོ་ཞིག་འདོད་ཀྱི་མ་གཏོགས་ཡག་པོ་ཞིག་འདོད་ཀྱི་མ་གཏོགས་ལེགས་པ་ཞིག་འདོད་པ་མ་གཏོགས་ངན་པ་འདོད་མཁན་སུ་ཞིག་མེད་པ། ང་རང་ཚང་མ་ལོ་ལེགས་པ་འདོད་པ་མ་གཏོགས་ངན་པ་མི་འདོད་པ་ཡིན་དུས་ཙང་ནས་གལ་ཏེ་དཔེར་ན་མི་གཅིག་གིས་ཁྱོད་རང་དཔེ་ཅིག་ཡག་པོ་རང་མ་རེད་མདོག་མདོག་བཤད་པ་ཡིན་ན་ང་ཚོ་སེམས་ལ་ཡ་མ་བཟོད་པ་ཡོང་གི་འདུག་ག་ག་རེ་ཟེར་ལབ་ན་ང་རང་ཚོ་ལེགས་པ་ཞིག་འདོད་ཀྱི་ཡོད་རེད་མ་གཏོགས་སྡུག་པ་འདོད་ཀྱི་མེད་པ་རེད་ད། ས་ད་ལེགས་པ་ཞིག་འདོད་ཀྱི་ཡོད་ན་ལེགས་པ་ཡོང་ཡག་ཅིག་ད་སོ་སོའི་ངོས་ནས་བྱ་དགོས་པ་རེད། ཨ་དེ་ག་རེ་ཟེར་ལབ་ན། ང་ཚོ་གཅིག་ད་ང་རང་ཚོ་ཉམས་ཞིབ་བྱེད་མཁན་བྱས། བློ་གཟུ་བོར་གནས་པའི་ཐོག་ནས་ཉམས་ཞིབ་བྱེད་མཁན་བྱས། ཉམས་ཞིབ་བྱེད་ས་དེ་འཛམ་བུ་གླིང་འདིའི་ལོ་རྒྱུས་འདས་པའི་ལོ་སྟོང་ཕྲག་གཉིས་གསུམ་འདིའི་ནང་ལོགས་ལ་ད་ག་སོགས་རེད། མིའི་བྱུང་བའི་ནང་ལ་ད་སུ་གང་དང་གང་ད་ ད་ལྟ་ཡིན་ནའི་བའི་བརྩི་བཀུར་འོས་པ་ཡོང་བསྡད་ཡ་དེ་ཕན་པའི་བསམ་པ་ཉམས་བཞེས་གནང་བ་ཡིན་ཙང་དེ་བྱུང་བ་ཡིན་པ་རེད། ཚུར་ཕྱོགས་དེ་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་ཅིག་ལོ་རྒྱུས་དེ་མར་མཐོང་ཡོང་དུས་ཙང་ནས་བའི་སྐྱི་གཡའ་བ་འདྲ་བོ་བའི་དེ་འདྲ་ཡོང་བསྡད་ཡ་དེ་གནོད་པའི་བསམ་པ་དེ་གིས་ད་ཁོ་འབྲས་བུ་ཆགས་བསྡད་ཡོད། གནོད་པའི་བསམ་པ་དེ་གི་དབང་ལ་ནས་བྱུང་བ་རེད། དེ་འདྲ་ཡིན་པ་ཡིན་དུས་ང་རང་ཚོས་རང་གི་བློ་གཟུ་བོར་གནས་པའི་ཐོག་ནས། སྔོན་ལ་སེམས་བཟང་པོ་ཟེར་དེ་ཡག་པོ་རེད། སེམས་ངན་པ་ཟེར་སྡུག་ཅག་རེད་བཤད་མ་དགོས་བྱས། སྔོན་བློ་གཟུ་བོར་གནས་པའི་ཐོག་ནས་དུ་ཞིབ་འཇུག་བྱས་ན། ད་ཨ་མདོ་ཞུས་པ་ནང་བཞིན་གྱི་ང་རང་ཚོ་མཐོང་ཆོས་ལ་ཡ། སེམས་བཟང་བ་སེམས་བཟང་ངན་གཉིས་ཀྱི་ཁྱད་པར་ལས་ད། ཅིག་མིའི་སྤྱོད་པ་ཕན་ནུས་ཀྱི་སྤྱོད་པ་ཡོང་བསྡད་ཡ་ཅིག་ད་དེ་ལ་བརྟེན་ནས་ད་རང་གཞན་མང་པོ་ལ་ཕན་བདེ་འབྱོར་ཡ་དང་རང་གཞན་མང་པོ་གནོད་པ་ལ་འབྱོར་བསྡད་ཡ་ད་དེ་ཡོད་པ་ཡིན་དུས་ཙང་ནས་ད་ང་རང་ཚོས་ད་ཕྱོགས་བསྡོམས་རུ་དེ་ཡ་ད་ང་མི་ཚེ་མི་ལུས་ཅིག་བླངས་བསྡད་ཡོད་རེད། ད་མི་ཚེ་མི་ལུས་ཅིག་བླངས་བསྡད། ད་མི་ཚེ་དེ་ངས་མི་ཚེ་བཟང་པོ་ཞིག་ལ་སྐྱེལ་གྱི་ཡིན། བསམ་པ་བཟང་པོ་ཅིག་མི་ཞིག་ཡིན་བསམ་པ་ཅིག་ད་དེ་ང་ཚོ་ཕྱོགས་བསྡོམས་རྒྱག་དགོས་ཀྱི་ཡོད་རེད། ཡང་སྤྱིར་བཏང་བས་འདུག་བསམ་བློ་ཞིག་བཏང་པ་ཡིན་ན། ང་རང་ཚོ་ཅིག་མི་སུ་དང་སུ་ཡིན་ནའི་ཅིག་འདྲ་ཆགས་པོ་ཞིག་དང་མཛེས་པོ་ཞིག་འདོད་ཀྱི་འདུག་བ། དཔེར་ན་ཅིག་དུག་ལོག་འདྲ་ཆགས་པོ་ཞིག་གོན། དཔེར་ན་སྐྲ་ཡི་བཟོ་ལྟ་ཡག་བཟོ་ལྟ་ཞིག་བཟོས། ཅིག་བྱས་བྱས་ང་ཚོ་ལུས་མཛེས་པོའི་དང་དོད་ཅིག་ང་ཚོ་ཚང་མ་ལོག་འདུག་ག་ཁྱོ་ག་ཁྱོ་ག་ཡིན་ནའི་ལུས་མཛེས་པོའི་དང་དོད་ཅིག་རེད། ལུས་ཅིག་ཡག་པོ་རུ་བྱེད་པར་ཅིག་བུད་མེད་ཡིན་ནའི་ལུས་མཛེས་པོ་བཟོ་ཡག་ཅིག་ཡིན་ནའི་ད་ང་ཚོ་འདུག་ཁྱུག་ཧོབ་ཁ་ལས་ད་ལུས་བཟང་ངན་གྱི་ཐོག་ནས་ཅིག་མི་ལ་ཡ་ཅིག་ད་མཐོང་ཕྱོགས་ཡག་ཉེས་རུ་ཡོང་གི་རེད་པ། ད་ཧོབ་ཁ་ལ་ད་ཡིན་ནའི་འདུག་སེ་ཤི་དུས་ཙང་ནས་ལུས་མཛེས་ལུས་དེ་ལས་སེམས་མཛེས་ལུས་དེ་གལ་ཆེ་འདུག་བ། རེད་བ། ལུས་མཛེས་པོ་ཞིག་ཡོད་པ་ཡིན་ནའི་བསམ་པ་དེ་སྡུག་ཅག་ཞེ་པོ་ཡོད་པ་ཡིན་ན། ཉི་མ་ཁ་ཤས་ཤི་བ་ད་ཧོན་འཐོར་ཡག་ཆགས་ཀྱི་རེད་པ་ད། དེ་ལུས་མཛེས་པོ་ཞིག་མེད་ནའི་ཁོ་ག་ལེ་ག་ལེ་དུ་ཤི་བའི་དུས་ཙང་ནས་སེམས་དེ་ཡིད་དུ་འོང་བ་ཅིག་ཡོད་ན། སེམས་པའི་མཛེས་པོ་བརྗོད་པ་ཡིན་ན། ཁོ་དངོས་གནས་ལུས་ཀྱི་གནས་ཚུལ་ཁག་ཁག་རེད། དངོས་གནས་དྲང་གནས་མི་དེ་ཡག་པོ་ཡོད་སྲིད་ཟེར་དེ་ཡག་ཅིག་ཡོང་གི་རེད་པ་ད། ས་དེ་ཡིན་དུས་ཙང་ནས་ང་ཚོ་ཅིག་མཐོང་ན་མི་མཐུན་པ་མེད་པ་ཟེར་ཡག་ཅིག་ང་རང་ཚོས་ཅིག་བཤད་བསྡད་ཀྱི་ཡོད་རེད་པ་ད། ད་མཐོང་ན་མི་མཐུན་པ་ཟེར་ཡག་གི་ངོ་ཐོག་དེ་བསམ་པ་བཟང་པོ་ཅིག་ཡོད་ན། ཨ་ནི་མཐོང་ན་མི་མཐུན་པ་ཆགས་ཀྱི་ཡོད་རེད། མི་ཚང་མ་ལོག་དགའ་པོ་བྱེད་ཀྱི་རེད། མི་ཙམ་དུ་མ་ཟད་པའི་དུད་འགྲོ་ཚོ་ཡིན་ནའི་དགའ་པོ་བྱེད་ཀྱི་འདུག་བ། དུད་འགྲོ་ཚོས་མིའི་གཟུགས་པོ་མཛེས་ལོས་ཀྱི་ཐོག་ནས་ཕལ་ཆེར་དགའ་མ་དགའ་ཕལ་ཆེར་དུད་འགྲོས་ཤེས་ཀྱི་མ་རེད། དུད་འགྲོས་མི་དེའི་གཤིས་ཀ་དེ་ཅིག་དངོས་གནས་གཞན་ལ་ཡ་གནོད་འཚེ་མི་བྱེད་མཁན། བརྩེ་བ་བྱེད་མཁན། ཕན་སེམས་བྱེད་མཁན། དེ་འདྲ་བྱས་པ་ཡིན་ན་དུད་འགྲོ་ཚོ་དགའ་པོ་ཞིག་འདུག་བ། ས་བསམ་བློ་ཞིག་བཏང་ཙང་ནས་དུད་འགྲོ་ཚོ་འདྲའི་དྲང་ངེས་བཟོ་ཞིག་རེད། ར། ཁོ་ཚོ། ང་ཚོ་མི་སྐབས་རེ་ཡང་ཅིག་ཡང་འཕྲལ་སེལ་གྱི་ཁེ་ཕན་ཅིག་ལ་བལྟས་བྱས་ཡང་ང་ཚོ་མགོ་བདེ་པོ་བྱས་ཡོང་གི་འདུག་བ། དུད་འགྲོ་ཚོ་ཕལ་ཆེར་དྲང་པོ་རེད། ཕར་བསམ་པ་རྣམ་དག་བྱས་ན་ཚུར་དགའ་པོ་བྱེད་བསྡད་མཁན། ཕར་བསམ་པ་རྣམ་དག་མ་བྱས་ན་ཚུར་དགའ་པོ་མི་བྱེད་མཁན་བྱུང་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོས་དེ་དངོས་གནས་ཅིག་མིའི་སྤྱི་ཚོགས་ནང་ལོགས་ལ་ཡ། མི་ཚང་མ་ལོག་གིས་དགའ་པོ་བྱེད་ཡ་ཞིག་འདོད་ཀྱི་འདུག་ན་བསམ་པ་བཟང་པོ་བྱེད་དགོས་དེ་རེད་ཤག་འཛམ་བུ་གླིང་འདིའི་སྒང་ལ་ལུས་མཛེས་པོ་བཟོ་ཡ་ལ་ཡ་འགྲོ་སོང་ཞེ་པོ་བཏང་གི་འདུག་བ། ཡིན་ནའི་སེམས་མཛེས་པོ་བཟོ་ཡ་ལ་འགྲོ་སོང་བཏང་མཁན་ཟེར་མཁན་མི་འདུག་བ། ཕལ་ཆེར་ཁྱེད་རང་ཚོ་ཐའེ་ཝན་ལ་ལུས་མཛེས་པོ་བཟོ་ཡ་ག་ས་ག་ལ་ཡ་ད་ཞེ་དྲག་ཡོད་ཀྱི་རེད། ཡིན་ནའི་སེམས་མཛེས་པོ་བཟོ་ཡ་ཟེར་མཁན་སེམས་མཛེས་པོ་བཟོ་མཁན་ཡིན་ཟེར་མཁན་མི་འདུག་བ། ཞེ་དྲག་ཨ་ཡིན་ད། ད་ལུས་མཛེས་པོ་མི་གཞན་དག་གིས་བཟོ་ཡ་ཡོད་རེད་བ། སེམས་མཛེས་པོ་སོ་སོས་བཟོ་རྒྱུ་རེད་མ་གཏོགས་མིས་བཟོ་ཡ་གི་མི་འདུག་བ། ཨ་ནི་གཉིས་ནས་ད་རྗེ་རིན་པོ་ཆེས་རྟག་པར་གསུངས་བསྡད་ཡ་དེ་རེད། ཨ་ནི་བསམ་པ་གཞན་དོན་བསམ་ནས་རང་དོན་ཞར་ལ་འགྲུབ་ཡ་ཟེར་ཡ་དེ། ད་དངོས་གནས་ཅིག་ད་སོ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 འི་ད་ག་སོ་རེད་སྒེར་གྱི་དཔེར་ན་ཁེ་ཕན་ལ་བསམ་བློ་བཏང་པ་ཡིན་ན། ཇི་ཙམ་གྱི་གཞན་ཕན་གྱི་བསམ་པ་ཡོད་པ་དེའི་ཚོད་ཀྱིས་རང་ལ་ཡ་ཁེ་ཕན་ཞེ་པོ་ཅིག་ད་ཡོད་བསྡད་པ་དེ་ཁོ་ཤེས་དགོས་ཡ་རེད་ཤག་བྱས་ཙང་སྐབས་རེ་ཡང་ང་རང་ཚོས་གཞན་ཕན་གྱི་བསམ་པ་ཟེར་ལབ་ན་ཨོ་ད་དེ་ཡག་པོ་ཞེ་དྲག་རེད། གཞན་ལ་མི་གཞན་གྱི་དོན་དག་ལ་མི་བསམ་བློ་བཏང་ན་བསམ་པ་བཟང་པོ་བྱས་པ་ཞེ་དྲག་རྩ་ཆེན་པོ་རེད་ཤག་ཡག་པོ་རེད། ད་ཡིན་ནའི་སོ་སོའི་ཁེ་ཕན་ལ་ཡ་ད་གཞན་ཕན་གྱི་བསམ་བློ་བཏང་ཡ་དེ་གིས་སོ་སོའི་ཁེ་ཕན་ལ་ད་ཞེ་དྲག་ཞེ་དྲག་ཕན་ཡ་གི་མེད་དེ་བས་ཚོར། ད་ཁ་ཤས་ཀྱི་མཐོང་ཚུལ་ལ་ཡ་གཞན་ཕན་གྱི་བསམ་བློ་ཤུགས་ཆེན་པོ་བཏང་པ་ཡིན་ན་རང་བདེ་དཔེར་ན་ག་སོགས་རེད་ཅིག་ཅི་ཟེར་ད། རང་བདེ་ཡལ་བར་དོར་ཟེར་དེ་དེ་གིས་ཨ་ནི་བསམ་བློའི་ནང་ལ་ཡ་ཨོ་ད་བས་སོ་སོ་བས་བློས་བཏང་གི་ཡོད་པའི་བཟོ་ཅིག་སོ་སོའི་བསམ་བློའི་འཁྱེར་སོ་ཁོ་རང་གཅེས་པར་འཛིན་པའི་གཅེས་འཛིན་ཞེ་པོ་ཅིག་ཤུགས་དྲག་པོ་ཡོད་པའི་ཁ་ཐུག་ལ་ དེའི་གདོང་ལེན་ལ་རང་ཡལ་བར་འདོར་ཟེར་ཡ་བསམ་བློ་དེ་ཆེད་དུ་གཉེར་ནས་བཏང་དགོས་ཡ་ཆགས་པ་རེད་མ་གཏོགས། དོན་དག་ངོ་མའི་ཆ་ལ་ཡ་ཇི་ཙམ་གྱིས་གཞན་ལ་གཅེས་པར་འཛིན་པ། གཞན་ལ་ཕན་པར་འདོད་པའི་བསམ་པ་དང་སྦྱོར་བ་བསྟེན་པ་དེའི་ཚོད་ཀྱིས་རང་ལ་ཡ་ཕན་བདེ་ཞར་ལ་འགྲུབ་ཡོང་བ་ཅིག་ཡིན་པ་རེད། བྱས་ཙང་ཀ་སྤྱོད་འཇུག་ནས་འདི་གསུངས་འདུག་བ། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། རང་གཅེས་པར་འཛིན་བསྡད་ཡག་གི་བསམ་བློ་སྦུ་སུ་དོག་པོ་དེ་ཕར་བཞག་གཞན་གཅེས་པར་འཛིན་པའི་བསམ་བློ་རླབས་ཆེན་དེ་ཚུར་བླང་ཡག་ཅིག་མ་བྱས་ན། སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་མེད་པ་དང་ཨ་ཅང་ཅང་དེ་འཛམ་བུ་གླིང་འདི་སྒང་ལ་ཡིན་ནའི་སྐྱིད་པ་གང་ཡོད་མ་རེད། ད་ཇི་ཙམ་གྱིས་ཅིག་གཞན་ཕན་གྱི་བསམ་པ་ཡོད་པ་ཡིན་ན། ཕྱོགས་གཅིག་ནས་ང་ཚོ་མིའི་སྤྱི་ཚོགས་ཀྱི་རང་བཞིན་དེ། ག་སོགས་རེད་པའི་གཅིག་གཅིག་ལ་བརྟེན་བསྡད་མཁན་ཅིག་སྤྱི་ཚོགས་རེད་འདུག་བ། མི་སྒེར་པ་གཅིག་གིས་སོ་སོ་པའི་སྟོབས་དང་ལྡན་པ་ག་ཚོད་ཡིན་ནའི་མི་སྒེར་པ་ཁེར་རྐྱང་གཅིག་གིས་མགོ་ཐོན་ཡ་རང་མགོ་ཐོན་ཡ་ཟེར་དེ་ཁག་པོ་ཆགས་རེད། མི་ཟེར་ཡ་དེ་ཁོ་སྤྱི་ཚོགས་ཀྱི་རང་བཞིན་ཅན་ཡིན་པ་ཡིན་དུས་ཙང་ནས་ཁོ་གཅིག་གཅིག་ལ་བརྟེན་འགྲོ་དགོས་ཡོད་རེད། བྱས་ཙང་ཁ་སང་ལབ་པ་ནང་བཞིན་བྱས་ནས། ཡང་ན་འདོད་ཆགས་ཀྱིས་ཚུར་སྡུད་པར་བྱེད་ཀྱི་ཡོད་རེད། འདོད་ཆགས་ཀྱིས་སྡུད་པར་བྱེད་ཡ་དེ་བསམ་བློ་གཏིང་དེ་གླེན་པའི་གླེན་རྟགས་ཅིག་ཡོད་པ་རེད། བློ་ཕྱོགས་སུ་ལྷུང་བ་ཆགས་ཀྱི་ཡོད་རེད། བློ་ཕྱོགས་སུ་ལྷུང་བའི་ཅིག་ག་ཚོད་རེད་པ་གཞན་ལ་ཆགས་པའམ་ཅིག་གཞན་ལ་སྙིང་ཉེ་བའི་བསམ་པ་དེ་ཕྱོགས་སུ་ལྷུང་བ་ཡིན་དུས་ཙང་ནས་རྐྱེན་ཅུང་ཟད་ཅིག་ལ་སྡང་བའི་བློ་དེ་སླེབས་ཡོང་གི་འདུག་བ། ད་གཞན་ཕན་གྱི་བསམ་པ་དེ་གཞན་སྡུད་པར་བྱེད་ཡ་མཆོག་ཏུ་གྱུར་པ་རེད། སྤྱི་ཚོགས་ཚུར་སྡུད་པར་བྱེད་ཡ་མཆོག་ཏུ་གྱུར་པ་རེད། མཆོག་ཏུ་གྱུར་པའི་ཐོག་ལ་མཆོག་ཏུ་གྱུར་པ་ཡིན་པའི་རྒྱུ་མཚན་དེ། ཕན་པའི་བསམ་པས་གཞན་སྡུད་པར་བྱེད་ཡ་དེ་ལ་ཁོ་ཕྱོགས་སུ་ལྷུང་བ་མི་འདུག་ཙང་ནས། དེས་དྲངས་པའི་གནོད་པའི་བསམ་པ་ནམ་ཡང་ཡོང་ཡ་མི་འདུག་བ། ཆགས་སེམས་ཀྱིས་ཚུར་བསྡུ་ཡ་དེ་ལ་རྐྱེན་ཅུང་ཟད་ཅིག་གིས་གནོད་པའི་བསམ་པ་སླེབས་ཡོང་གི་འདུག་བ། རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མིའི་སྤྱི་ཚོགས། མིའི་ལྷན་སྐྱེས་ཀྱི་རང་བཞིན་ལ་ཁོ་སྤྱི་ཚོགས་ལ་བརྟེན་བསྡད་མཁན་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ལ་སྡུད་པར་བྱ་ཡ་དེ་གལ་ཆེན་པོ་ཞིག་རེད། སྡུད་པར་བྱ་ཡ་ཆགས་པས་སྡུད་པར་བྱ་ཡ་དེ་ཕྱོགས་སུ་ལྷུང་བ་རེད། ད་ཕན་པའི་བསམ་པས་སྡུད་པར་བྱ་ཡ་ཕྱོགས་སུ་མ་ལྷུང་བ་ཡིན་དུས་ཙང་ནས་དེ་ལ་ཡ་ཕན་པ་འབའ་ཞིག་བཟང་པོ་ག་ཚོད་ཡོན་ཏན་འབའ་ཞིག་མ་གཏོགས་སྐྱོན་ཁྱོན་ནས་མེད་བསྡད་པ་ཅིག་ཡང་དེ་འདྲ་ཅིག་བསམ་བློ་བཏང་ཡ་མི་འདུག་གས། ང་ཚོ་མི་ཚེ་འཚོ་ཡག་དེ་ལ་ག་སོགས་རེད་པ་གས། ད་ག་ད་ལས་ཀ་ཅིག་གི་ཐོག་ནས་མི་ཚེ་འཚོ་དགོས་ཀྱི་ཡོད་རེད་པ་ད། ས་དེ་རིང་ད་ལས་ཀ་ག་རེ་ཟེར་བ་ད། ད་ག་ད་ང་ཚོ་ཅིག་གཡོ་འགུལ་བྱས་ནས་རེད་པ། བྱ་བ་ཅིག་ལ་བརྟེན་ནས་མི་འཚོ་དགོས་ཀྱི་འདུག་བ། བྱ་བ་ག་གེ་མ་བྱས་པ་ཅིག་ཉལ་བསྡད་ནས་ཤི་རྒྱུ་མ་གཏོགས་བྱ་ཡོང་མ་རེད་པ་ད། བྱས་ཙང་ཁོ་བྱ་བ་ཅིག་ལ་བརྟེན་ནས་འཚོ་དགོས་ཀྱི་ཡོད་རེད། བྱས་ཙང་བྱ་བ་གང་དང་གང་ལ་ཡིན་པ་ཡིན་ན་ཡང་། ཁོ་དངོས་ཡོད་གནས་ཚུལ་ཇི་མ་ཇི་བཞིན་ཅིག་རྟོགས་པའི་ཐོག་ནས་དངོས་ཡོད་གནས་ཚུལ་ལ་རན་པའི་བྱ་བ་ཅིག་བྱས་པ་ཡིན་ན། ལ། ཨེ་ནི། འདོད་པའི་འབྲས་བུ་ཁོ་འགྲུབ་བསྡད་མཁན་ཅིག་དཔེ་རུ་ཆ་བཞག་ན་དཔེར་ན་ཁ་ལག་ཅིག་བཟོ་དགོས་བྱུང་ན། མི་ཤེས་ང་ད་ཁ་ལག་བཟོ་ཤེས་མེད་ད་ཇ་ཅིག་བཟོ་ཤེས་མ་རེད། ཟེར་བ་ད་ཁ་ལག་ཅིག་བཟོ་དགོས་བྱུང་ན་ཁོ་དངོས་ཡོད་གནས་ཚུལ་ལ་ཡ་ད་དེ་རྒྱུ་ག་རེ་ག་རེ་དགོས་ཀྱི་ཡོད་མེད་ཨེ་ནི་ཅིག་ག་སོགས་རེད་པ་གི་ཅིག་ད་བཙོ་ཡག་གི་མཚོན་པའི་གཏུབ་ཡག་གི་མཚོན་པའི་ཅིག་ག་རེ་བྱེད་དགོས་ཡོད་འདི་ཁོ་དངོས་ཡོད་གནས་ཚུལ་ཆ་ཚང་རྟོགས་པ་བྱས་བྱས་ཨེ་ནི་ཁ་ལག་བཟོས་པ་ཡིན་ན། ཁ་ལག་ཡག་པོ་བྱུང་གི་རེད་པ། ཁོ་དངོས་ཡོད་གནས་ཚུལ་དེ་མ་རྟོགས་ན་ཚལ་ཁྲག་ལོས་ད་ཅིག་ག་སོགས་ད་ཅིག་དཔེར་ན་ས་ཆ་དེ་ཚལ་ཡོད་མེད་ད་ཅིག་དེ་ཚོའི་གྲས་དེ་ག་ད་དངོས་ཡོད་གནས་ཚུལ་དེ་མ་རྟོགས་ན་སོ་སོ་བསམ་བློའི་ནང་ལ་དེ་འདྲ་ཞིག་བཟོ་དགོས་ལབ་ནས་ཁོ་ཕན་མི་འདུག་ག་ཁོ་དངོས་ཡོད་གནས་ཚུལ་རན་པ་ཞིག་དགོས་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ང་རང་ཚོ་བྱ་བ་གང་དང་གང་ཡིན་ན་ཡང་ཁོ་དངོས་ཡོད་གནས་ཚུལ་དེ་ཤེས་པའི་ཐོག་ལ་དངོས་ཡོད་གནས་ཚུལ་དེ་ལ་རན་པ་ཅིག་གི་བྱ་བ་བྱས་ཏེ་དཔེ་གལ་ཆེན་པོ་ཡིན་པ་རེད། ད་དངོས་ཡོད་གནས་ཚུལ་ག་འདྲ་རེད་ཟེར་ལབ་ན། ང་རང་ཚོས་ད་འདོད་པའི་བདེ་སྐྱིད་ཟེར་བསྡད་ཡ་དེ་དངོས་ཡོད་གནས་ཚུལ་ལ་རྐྱེན་མང་པོ་ཅིག་ལ་ལྟོས་འདུག་བ། རྒྱུ་དང་རྐྱེན་མང་པོ་ཅིག་ལ་ལྟོས་བསྡད་པ་ཅིག་མི་འདོད་པའི་སྡུག་བསྔལ་ཟེར་ཡ་དེ་རྒྱུ་དང་རྐྱེན་མང་པོ་ལ་འབྲེལ་བསྡད་པ་ཞིག་འདུག་བ། རེད་པ། ས་དེ་འདྲ་ཡིན་དུས། འདོད་པའི་བདེ་སྐྱིད་དང་མི་འདོད་པའི་སྡུག་བསྔལ་དངོས་ཡོད་གནས་ཚུལ་རྟོགས་པ་ལ་བློ་རྒྱ་ཆེན་པོ་ཅིག་གི་ཐོག་ནས་བལྟས་ན་དངོས་ཡོད་གནས་ཚུལ་རྟོགས་ཀྱི་རེད་མ་གཏོགས་བློ་སྦུག་སུ་དོག་ཅིག་གིས་ཁོ་རང་འདོད་པའི་བདེ་སྐྱིད་ཟེར་ཁོ་གཅིག་པོ་གང་འདུག་བལྟས་བསྡད་པ་ཡིན་ན། ཡང་ན་ཁོའི་འཕྲལ་གྱི་རྒྱུ་དང་རྐྱེན་གཅིག་ལ་བལྟས་བསྡད་པ་ཡིན་ན་ཁོ་དངོས་ཡོད་གནས་ཚུལ་རྟོགས་ཀྱི་ཡོད་མ་རེད། ད་ག་ནང་བཞིན་མི་འདོད་པའི་སྡུག་བསྔལ་རྙོག་དྲ་འབྱུང་བའི་ཁ་ཐུག་ལས་རྙོག་དྲ་གཅིག་པོ་དེ་འདུག་ཟེར་ནས་སྦུག་སུ་དོག་ཅིག་བལྟས་པ་ཡིན་ན་རྒྱ་ཆེན་པོ་དེ་མཐོང་མ་རེད། ད་ཆགས་སྡང་སྐྱེ་ཡོང་དུས་བསམ་བློ་སྦུག་སུ་དོག་ཆགས་སོང་ང་། ག་རེ་ཟེར་ལབ་ན། ཆགས་སྡང་སྐྱེ་ཡོང་དུས་ཙང་ནས་ཁོ་རང་དེ་ཅིག་དགོས་ཀྱི་འདུག་ཁོ་རང་ ག་སོག་རེད། ཁོ་རང་འབེན་རེད་ཅིག་ནག་ཐིག་བཟོ་ཅིག་རེད་བ། དཔེར་ན་མི་འདོད་པའི་སྡུག་བསྔལ་གྱི་འཕྲད་ཡོང་དུས་ང་ཚོ་ཞེ་སྡང་སྐྱེ་གི་འདུག་བ། མི་འདོད་པའི་སྡུག་བསྔལ་སྐྱེ་དུས་ཙང་ནས་ཞེ་སྡང་སྐྱེ་གི་ཡོད་རེད། ཞེ་སྡང་སྐྱེ་བའི་ཁ་ཐུག་ལ་རྒྱུ་དང་རྐྱེན་མང་པོ་ཞེ་པོ་ཞིག་ཡོད་བསྡད་པ་ཆ་ཚང་ལ་ཞེ་སྡང་ཕལ་ཆེར་སྐྱེ་གི་མ་རེད། རྒྱུ་དང་རྐྱེན་མང་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་བསམ་བློ་འཁོར་བ་ཡིན་ན་ཞེ་སྡང་སྐྱེ་ས་མེད་པའི་བཟོ་ཞིག་འདུག་བ། ད་རྒྱུ་རྐྱེན་མང་པོ་ཡོད་པའི་ནང་ནས་རྒྱུ་རྐྱེན་བྱེ་བྲག་པ་གཅིག་ཕ་གིར་དམིགས་སུ་བཀར་ནས། ཨེ་ནི་འདིས་འགྲིག་མ་སོང་བྱས་ནས་ཨེ་ནི་ཞེ་སྡང་དེ་སྐྱེ་གི་འདུག་བ། འདུག་བ། བྱས་ཙང་ཀ་ཉོན་མོངས་ཀྱི་རིགས་དེ་ཁོ་ར་འབེན་རུ་ཅིག་ད་འབེན་ཤིང་གི་འབེན། མདའ་རྒྱག་སའི་འབེན་ཟེར། ཁོ་ར་འབེན་རུ་རྡོ་ཁོ་ར་ཅིག་བྱེ་བྲག་པ་རང་མཚན་པ་ཚུགས་ཐུབ་པ་བདེན་པ་བ་ཅིག་དགོས་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས། ཆགས་སྡང་གི་བློ་ཡིས་བསླད་བསྡད་དུས་ཙང་ནས་ཕལ་ཆེར་དངོས་ཡོད་གནས་ཚུལ་རྟེན་ཅིང་འབྲེལ་པར་འབྱུང་བའི་རང་བཞིན་དེ་མཐོང་ཐུབ་ཡ་ཕལ་ཆེར་ཁག་པོ་རེད། གཅིག་གཅིག་ལ་ལྟོས་ཏེ་ནས་གཅིག་གཅིག་ལ་རྐྱེན་མང་པོ་གཅིག་འབྲེལ་བསྡད་པ་དེ་མཐོང་ཡ་ཕལ་ཆེར་ཁག་པོ་རེད་ཤག་ས་ཆགས་སྡང་མེད་པ་བྱས་འདུག་བསྡད་པ་ཡིན་ན་ཨེ་ནི་དངོས་ཡོད་གནས་ཚུལ་རྟོགས་ཡ་དེ་ལས་སླ་ཡོད་རེད། ཤེས་སོང་ང་། བྱས་ཙང་ཀ་དེ་འདྲ་ཡིན་དུས་གཞན་ཕན་གྱི་བསམ་པ་ཟེར་ཡ་དེ་བསམ་བློ་དེ་རྒྱ་ཆེ་པོ་སླེབས་ཀྱི་འདུག་བ། དེ་ཉོན་མོངས་ཅན་གྱི་བློ་མ་རེད་བ། ཤེས་སོང་ང་། ཉོན་མོངས་ཅན་གྱི་བློ་མིན་པ་ཅིག་ཁོ་གཞན་ཕན་གྱི་བསམ་པ་དེ་རང་བཞིན་གྱི་བསམ་བློ་དེ་ཨ་ནི་གུ་ཡངས་པོ་ཅིག་དང་རྒྱ་ཆེན་པོ་ཆགས་འདུག་བ། རྒྱ་ཆེན་པོ་ཆགས་པ་དེའི་འོག་ལ་དངོས་ཡོད་གནས་ཚུལ་དེ་བློ་ཕྱོགས་སུ་ལྷུང་བའི་བློ་སྦུ་སུབ་དོག་པོ་ཅིག་གིས་ལྟ་ཡ་ལྟ་གི་ལྟ་ཡ་ག་སོགས་ད། བློ་སྦུ་སུབ་དོག་པོ་དེ་མེད་པ་ཡིན་དུས་ཙང་ནས་ཁོས་དངོས་ཡོད་གནས་ཚུལ་གཅིག་གཅིག་ལ་བརྟེན་བསྡད་མཁན་གཅིག་གཅིག་ལ་ལྟོས་བསྡད་མཁན་གྱི་རྒྱ་ཆེན་པོ་དེ་ཤེས་ཡ་དེ་ལས་སླ་ཡོད་ས་རེད། ད་དཔལ་འབྱོར་གྱི་ནང་ནས་ཡིན་ནའི་རེད། ཆབ་སྲིད་ཀྱི་ནང་ནས་ཡིན་ནའི་རེད། ད་ལས་ཚོང་ནང་ལ་ད་ལས་ཀ་གང་དང་གང་ལ་ཡིན་ནའི་ཁོ་གང་ལྟར་རྒྱུ་རྐྱེན་མང་པོའི་འོག་ནས་ཡོང་བསྡད་ཡ་ཞིག་མ་གཏོགས་རྒྱུ་རྐྱེན་གཅིག་གིས་རྒྱུ་གཅིག་དང་རྐྱེན་གཅིག་གིས་དཔེར་ན་དཔལ་འབྱོར་འདི་དང་ཆ་བཞག་ན་རྒྱུ་གཅིག་དང་རྐྱེན་གཅིག་ཡོང་ཐུབ་ཡ་མི་འདུག་ག་རེད་བ། ད་ཁོ་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་དངོས་ཡོད་གནས་ཚུལ་དེ་རྒྱ་ཆེན་པོ་ཞེ་པོ་ཅིག་དང་འབྲེལ་བསྡད་མཁན་ཅིག་ད་དེ་འདྲ་འདྲ་བའི་དངོས་ཡོད་གནས་ཚུལ་རྒྱ་ཆེན་པོ་ཅིག་དང་འབྲེལ་བསྡད་མཁན་གྱི་དོན་དག་བླང་བར་བྱ་ཡ་ཅིག་ནའི་རེད། དོར་བར་བྱ་ཡ་ཅིག་ནའི་རེད། ད་འདི་རྒྱ་ཆེན་པོ་ཞིག་དང་འབྲེལ་བསྡད་པ་དེ་མཐོང་བའི་སྒོ་ནས་དེ་ལུགས་ཀྱི་ཨེ་ནི་བླང་དོར་གྱི་བྱ་ཚུལ་དང་བླང་དོར་གྱི་བྱ་བ་ལ་འཇུག་པ་ཡིན་ན་ཁོ་ཏག་ཏག་རན་གྱི་ཡོད་རེད། དངོས་ཡོད་གནས་ཚུལ་རྒྱ་ཆེན་པོ་ཞེ་པོ་ཞིག་ལ་འབྲེལ་བསྡད་མཁན་དེ་མ་ཤེས་པ། དེའི་ནང་གི་གནས་ཚུལ་གཅིག་རང་མི་འདོད་པ་ཞིག་ནི་གནས་ཚུལ་གཅིག་རང་ཚུར་བླངས། འདོད་པ་ཡིན་ན་གནས་ཚུལ་གཅིག་རང་ཚུར་བླངས་ནས་ཨེ་ནི། དེ་ལུགས་ཀྱི་བླང་དོར་གྱི་བྱ་བ་ལ་འཇུག་པ་ཡིན་ན་མགོ་ལོག་མང་པོ་ཞིག་སྲིད་ཀྱི་འདུག་བ། དེར་ཁ་སང་འཛམ་བུ་གླིང་གནས་ཚུལ་མང་པོ་ཅིག་འདི་རེད། སྐྱོན་འདི། ཕྱོགས་ཡོངས་ཀྱི་གནས་ཚུལ་མ་མཐོང་བ་བྱས། གནད་ཀ་གཅིག་གཅིག་པོ་ཅིག་ཨོ་ད་འདི་ངའི་དགྲ་ཡིན་ཟེར་ནས་དཔེ་འདི་གཅིག་པོ་བསམ་དང་འདི་རྐྱེན་མང་པོ་ཞིག་ལ་ལྟོས་བསྡད་པ་འདི་མ་ཤེས་དུས་རྙོག་དྲ་ཞིག་འདུག་བ། ས་དེའི་ཆ་ནས་ཡིན་པ་ཡིན་ན་ཡང་གཞན་ཕན་གྱི་བསམ་པ་དེ་གིས་ཕན་ཐོགས་ཤག་ཡོད་རེད། རང་གཅིག་པུ་བསམ་སྟངས་དེ་ནི་བསམ་བློ་སུན་པོ་ཆགས་རེད། ནམ་རྒྱུན་ངའི་གྲོགས་པོ་དེ་རིགས་ལ་བཤད་བསྡད་ཀྱི་ཡོད། སངས་རྒྱས་པའི་ཆོས་ཀྱི་ནང་གི་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་གི་ལྟ་བ་དེ། བཤད་ས་ནང་པའི་ཆོས་ནང་ནས་བཤད་ཀྱི་ཡོད་རེད་དེ། དེ་ནང་པའི་ཆོས་སྐད་ཆ་མ་རེད་དེ། ང་ཚོ་ཅིག་འཛམ་བུ་གླིང་འདིའི་སྒང་གི་གང་ལྟར་ཅིག་ད་གནས་ཚུལ་གང་གི་ཐོག་ལ་ཡིན་ནའི་ད་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ད་དེ་གི་ལྟ་ཚུལ་དེ་གི་ཐོག་ནས་བལྟས་པ་ཡིན་ན། ད་དེ་གི་ལབ་ན་ཤེས་རིག་ཅིག་ཆབ་སྲིད་ཀྱི་གནས་ཚུལ་ཡིན་ནའི་རེད། དཔལ་འབྱོར་གྱི་གནས་ཚུལ་ཡིན་ནའི་རེད། ཅིག་ཚན་རིག་གི་གནས་ཚུལ་ཡིན་ནའི་རེད། རིག་གཞུང་གི་གནས་ཚུལ་ཡིན་ནའི་རེད། སྤྱི་ཚོགས་ཀྱི་གནས་ཚུལ་ཡིན་ནའི་རེད། ཅིག་གང་དང་གང་ལ་ཡང་ལྟ་ཚུལ་དེའི་ཐོག་ནས་བལྟས་པ་ཡིན་ན། ཨེ་ནི་དབྱིན་ཇི་སྐད་ལ་ཧོ་ལི་སི་ཊིག་ཟེར་འདུག་བ། ཆ་ཚང་བ་ཞིག་ཡོང་བསྡད་ཡ་ཅིག་དེ་དཔེ་གནད་འགག་ཆེན་པོ་ཡིན་ས་རེད། ད་དེ་ནས་སོ་སོའི་ལུས་པོའི་འཕྲོད་བསྟེན་ངོས་ནས་བཤད་པ་ཡིན་ན་ཡང་། ཇི་ཙམ་གྱིས་གཞན་ཕན་གྱི་བསམ་པ་ཡོད་པ་དེའི་ཚོད་ཀྱིས་བསམ་བློའི་ནང་ལ་སྙིང་སྟོབས་སླེབས་བསྡད་མཁན་ཅིག་གཞན་ཕན་གྱི་བསམ་པ་ཟེར་ཡ་དེ་ཞེད་སྣང་གི་འོག་ནས་བྱས་པ་མ་རེད་བ། རེད་བ། ཁྲལ་སྐུལ་རེ་བཟོ་ཅིག་མ་རེད་བ། གཞན་ཕན་ཟེར་ཡ་དེ་གཞན་ཕན་གྱི་བསམ་པའི་ཡོན་ཏན་མཐོང་། རང་གཅེས་པར་འཛིན་པའི་བསམ་བློ་སྦུ་སུབ་དོག་པོ་དེ་གི་སྐྱོན་མཐོང་། སྐྱོན་མཐོང་བའི་ཐོག་ནས་གཞན་ཕན་གྱི་བསམ་པ་དང་དུ་བླངས་ནས་བྱས་པ་ཡིན་དུས་ཙང་ནས་བསམ་བློ་འདི་གི་གཏིང་མི་གའི་གཞི་རྩ་རུ་ཁོ་བློ་ཁོག་འདུག་ག་སྙིང་སྟོབས་ཤིག་འདུག་ག་སྤོབས་པ་འདུག་ག་ས་དེ་རིགས་ཡིན་པ་ཡིན་དུས་ཙང་ནས་ཁོ་སྙིང་སྟོབས་ག་ཚད་ཡོད་པ་དེའི་ཚོད་ཀྱིས་སོ་སོའི་བསམ་བློའི་ནང་ལ་ཡ་ཁོ་ཏོག་ཙམ་ལྷིང་ཡོད་རེད། ཏོག་ཙམ་ཞིག་ག་སོགས་རེད་བོད་ཀྱི་དངངས་སྐྲག་ཉུང་བ། གང་ལྟར་དངངས་སྐྲག་ཉུང་བ། ས་བསམ་བློ་དངངས་སྐྲག་ཉུང་བ་དང་བསམ་བློ་ཕ་གི་འདུག་ལྷོད་ཆགས་པོ་བྱས་ནས་ཡོད་པ་ཡིན་ན། ལུས་པོའི་ཅིག་ད་ཁྲག་རྒྱུ་ཡག་གིས་མཚོན་པའི་ཅིག་ལུས་པོའི་ནང་གི་ཅིག་འབྱུང་བ་འདི་ཡིན་དེ་སྙོམས་པ་ཡོང་ཡ་ཏན་ཏན་ཁྱད་པར་ཡོད་ས་རེད། ད་སེམས་ནང་ལོགས་ལ་ཡ་ང་ཟེར་ནས་ང་གཅིག་པོར་བསམ་བཏང་བསྡད་དུས་ཨ་ནི་གཏིང་དེ་སྙིང་སྟོབས་མེད་བསྡད་པ་ཅིག་གཏིང་དེ་སྙིང་སྟོབས་མེད་བསྡད་པ་དེའི་རྐྱེན་པས་ཞེད་སྣང་། ཨ་ནི་རེ་བ་དོགས་པ་མང་པོ་ཞིག་བྱུང་བསྡད་མཁན་ཅིག་དེའི་རྐྱེན་པས་ཁོ་རང་བཞིན་བསམ་བློའི་ནང་ལ་ཡ་ཅིག་ང་ག་རེ་བྱེད་ཡོང་བསམ་པའི་ཡ་ང་ཞིག་འདུག་ཟེར་བསྡད་ཡ་ཅིག་དེའི་ཡ་ང་དེ་གི་རྐྱེན་པས་ཨ་ནི་ལུས་པོའི་འབྱུང་བ་དེའི་དེ་ཁོ་ཆ་མ་སྙོམས་པ་དེ་ཏན་ཏན་ཡོང་གི་ཡོད་ས་རེད། བྱས་ཙང་སྔས་མ་ད་སྔས་མ་ངས་ལབ་ཡོད་རེད་ད། ཨ་མི་རི་ཀ་བོད་ཀྱི་ག་ཡིན་ན་ད་Columbia University་ན་ག་ནི་University་གཅིག་རེད་ད། ནིའུ་ཡོག་ཁྲིད་ད་University་གཅིག་ལ་ཡ། ང་ཚོ་ད་ཚན་རིག་པ་མཉམ་དུ་ལ་ཡ་ཅིག་གོ་བསྡུར་བྱས་བྱས། གོ་བསྡུར་བྱས་དེའི་ས་ལ་ཡ་ཚན་རིག་ད་ཨེམ་ཆི་གཅིག་གིས་ཨེམ་ཆི་རེད་ད། ཨེམ་ཆི་གཅིག་གིས་ནི་མི་རང་གིས་ཉམས་ཞིབ་བྱས་པའི་ནང་ལ། ཨ་ནི་མི་གང་ཞིག་ཨ་ནི་ག་དུས་ཡིན་ནའི་ཅིག་སྐད་ཆ་བཤད་ཡོང་དུས་ཙང་ནས་ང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 ་ཟེར་ཡག་ཚིག་དེ་རྟག་པར་ཐོན་ཡོང་མཁན་དེ་སྙིང་ན་ཚ་ཡོང་ཡག་ཉེན་ཁ་ཆེ། བྱས་ཙང་ཁོས་འགྲེལ་བཤད་དེ་དེ་ཡོང་ཡག་གི་རྒྱུ་མཚན་བཤད་མ་སོང་། དེ་རྒྱུ་མཚན་འདི་རེད་ངས་བསམ་ན། ང་ང་ང་ཟེར་ལབ་ཙང་ནས་ཁོ་ག་དུས་ཡིན་ནའི་ཚིག་ད་ང་ང་རྟག་པར་ཐོན་ཡོང་མཁན་ཁོ་རང་བཞིན་གྱི་བསམ་བློ་ཁོ་ཡི་ད་ང་དེ་དབུས་དེ་བཞག་ཤེས་བར་བ་ད། ས་དེའི་རྐྱེན་པས་ཁོ་བསམ་བློ་དེ་སྦུ་སུ་དོག་ཞེ་པོ་ཆགས། སྦུ་སུ་དོག་དེའི་འོག་ལ་ཡ་ཨ་ནི་ཡ་ང་ཟ་པོ་ཞེ་པོ་བྱས་དེ་ངན་ཅིག་གཞན་ཕན་བསམ་བཏང་བ་ཡིན་ན་ཁོ་ད་གི་ལབ་ཡག་ད་རྒྱ་ཆེན་པོ་ཆགས་ཡོང་དུས་ཟེར་ན་དེ་ཏན་ཏན་ཁྱད་པར་ཡོད་ས་རེད། བྱས་ཙང་ཀ་ང་ཨེམ་ཆི་ཡིན་པ་ཡིན་ན། ངས་ད་ཁྱོད་རང་སེམས་པ་བཟང་པོ་བྱེད་ན་ཚ་དྲག་གི་རེད་ཟེར་ང་ལབ་པ། ས་དེ་འདྲ་ཡིན་དུས་ཙང་ནས་ད་ཕན་པའི་བསམ་པ་ཟེར་དེ་ཡ་དེ་ཆོས་སྐད་ཆ་ཙམ་མ་ཡིན་པ་མི་ཚེ་གཅིག་ནང་ལོགས་ལ་ཤ་གལ་ཆེན་པོ་འདུག་ག་ང་ཚོ་དེ་རིང་ཁ་སང་སྤྱི་ཚོགས་ནང་ལོགས་ལ་ཡ་མི་འདོད་པའི་དཀའ་ངལ་མང་པོ་ཅིག་ཡོང་བསྡད་ཡ་རྩ་བ་ཐུག་ས་དེ། ཕན་པའི་བསམ་པ་ཟེར་ཡ་དེ་མ་འདང་བ་བྱས་བྱས་ཁོས་ད་ཕལ་ཆེར་སྐྱོན་དེ་ཡོང་བསྡད་ཀྱི་ཡོད་པ་གསལ་ཆ་གསལ་པོ་རེད། ད་ས་ཨ་ནི་ང་རང་ཚོ་ཆ་བཞག་ན་སེམས་ཅན་ཐམས་ཅད་ཟེར་ནས་སྨོན་ལམ་རྒྱབ་བསྡད་ཀྱི་ཡོད་པ་ད། ཨ་ནི་རྒྱལ་སྲས་སྤྱོད་ལ་འཇུག་པར་ཤོག་ཟེར་སྨོན་ལམ་རྒྱབ་བསྡད་ཡ་སྙིང་པོ་དེ་གཞན་ཕན་སྒྲུབ་ཀྱི་ཡིན་ཟེར་གྱི་ཡོད་རེད་པ་ད། ས་ད་སྨོན་ལམ་རྒྱབ་བསྡད་གཅིག་པོ་མ་ཡིན་པ་ད་ག་ད་འཛམ་བུ་གླིང་འདིའི་སྒང་ལ་ཡ་སོ་སོ་ཞིག་སྐྱེས་བསྡད་ཡོད་རེད། འཛམ་བུ་གླིང་མི་སྤྱིའི་ད་བདེ་བ་སྡུག་བསྔལ་ཟེར་ཡ་དེ་ང་ཚོ་ད་སེམས་ཁུར་བླང་དགོས་ཆགས་ཀྱི་ཡོད་རེད། ས་ད་དེ་ལ་ཡ་ཕན་པ་ཅིག་མི་སྒེར་པ་རེ་རེའི་ངོས་ནས་ཕན་པ་བྱེད་ཡག་གི་ཁོ་ཆ་རྐྱེན་ཅིག་ཡོད་པའི་བཟོ་ཞིག་ག་འདྲ་རེད་ཟེར་ལབ་ན། རང་རང་མི་སྒེར་གྱི་སོ་སོ་མི་ཚེ་བཟང་པོ་ཞིག་ལ་སྐྱེལ། བསམ་པ་བཟང་པོ་ཞིག་བྱས། དེ་བྱས་པ་ཡིན་ན་སོ་སོའི་དགའ་ཉེ་བློ་དཀར། སོ་སོའི་གྲོགས་པོ་གྲོགས་མཆེད་ཅིག་དེའི་དེ་ཤུགས་མ་ཐུག་གི་ཡང་ཅིག་བཟང་པོའི་བག་ཆགས་རུ་འདུག་སེ་སླེབས་བསྡད་ཡ་ཅིག་དཔེར་ན་མི་གཅིག་གིས་བསམ་པ་བཟང་པོ་བྱས། སྤྱོད་པ་བཟང་པོ་བྱས། དེའི་རྐྱེན་པས་མི་10་ལ་ཡ་བར་དུ་མིག་ལྟོས་དེ་སླེབས་པ་ཡིན་ན་ཅིག་ཕན་སོང་ང་། ངས་ལ་གཞན་དག་རྒྱ་ཆེན་པོ་གང་མ་བྱུང་ནས་ངས་ལ་མི་10་པོ་དེའི་དེ་སེམས་སྐྱིད་པོ་ཡོང་གི་རེད་པ། མི་ཚེ་སྐྱིད་པོ་ཡོང་གི་རེད་པ། རྒྱ་རེ་རྒྱ་ཡ་ཏོག་ཉུང་ཡོང་གི་རེད། འགྲིག་པ་རེད་པ། ད་འདུག་ཟེར་ནས་ཡང་མི་10་པོ་རེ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 ་ཡང་སོ་སོ་ངོ་ཤེས་པ་དེའི་དེ་ཡང་བར་དུ་ཟེར་སྐྱེས་པ་ཡིན་ན། ད་ལྟ་ལམ་སང་འབྲས་བུ་རྡོག་རྡོག་འདི་ཡིན་ཐོན་ད་ཐུབ་ཀྱི་མ་རེད་དེ། ནི་ཁོ་ག་ལེ་ག་ལེ་ཏན་ཏན་ག་སོང་རེད། ང་ཚོ་ཕན་ཐོགས་བྱེད་ཐུབ་ཡག་ཞིག་མི་སྒེར་གྱི་རོ་ཕ་སོང་མི་ག་སོང་མི་རེ་རེ་ཕྱིར་ཐལ་ཕན་ཏན་ཏན་རེད། ཡ་ཡ། ད་ང་རང་ཚོ་སྐབས་སུ་བབ་པ་འདི་བྱང་ཆུབ་ཀྱི་སེམས་ཟེར་ཡ་ད་འདིའི་སྐོར་ལ་བཤད་ཡ་རེད། ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཕན་པའི་བསམ་པ་མཐར་ཐུག་པ་རེད། ཕན་པའི་བསམ་པ་མཐར་ཐུག་པ། ཕན་པའི་བསམ་པ་དེ་ཡང་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཕུལ་དུ་བྱུང་བའི་གྲོགས་དང་བཅས་པ། དེ་འདྲ་ཡིན་དུས་ཙང་ནས་ད་རྨད་དུ་བྱུང་བའི་ད་གང་ལྟར་མིའི་ད་མི་ལབ་ཆོག་ད་གང་ལྟར་རྨད་དུ་བྱུང་བའི་མིའི་བསམ་པའི་ད་ཡོན་ཏན་བསམ་པའི་དཔལ་ཡོན་ཏན་ཏན་རེད་ཤག་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཡང་ད་ཐོག་མར་ཐུགས་བསྐྱེད་པ་ནས་བཟུང་བ་ཅིག་གི་ཉམས་ལེན་གཙོ་བོ་དེ་བྱང་ཆུབ་སེམས་ཟེར་གནང་ཡིན་པ་རེད། ད་ང་རང་ཚོ་རྗེས་འཇུག་གི་གདུལ་བྱ་ལ་ཡ་མ་ཆོས་ཕུང་84000་ཞེས་གསུངས་བཞག་པའི་ད་བསླབ་བྱ་སྙིང་པོ་མཐར་ཐུག་དེ་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་ད་དེ་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོས་ད་དེ་འདྲ་འདྲ་བའི་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་ཡ་དེའི་ཚུལ་ད་ངའི་ངོས་ནས་ཆ་བཞག་ནས་ཅིག་བཤད་རྒྱུ་ཡོད་བསྡད་པ་དེ་སྐལ་བ་བཟང་པོ་རེད། བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ། དཔལ་མགོན་འཕགས་པ་ཀླུ་སྒྲུབ་ལ་སོགས་པ་དེ་དག་གི་དགོངས་པ་དང་མཐུན་པ་ཅིག་གིས་ད་བྱང་ཆུབ་སེམས་ཟེར་ཡ་བཤད་ཡ་བྱུང་བ་དེ་སྐལ་བ་བཟང་པོ་རེད། ཁྱེད་རང་ཚོ་ངོས་ནས་ཡིན་པ་ཡིན་ན་ཡང་དེ་འདྲ་འདྲ་བའི་ད་བྱང་ཆུབ་སེམས་ཟེར་ཡ་དེ་ཉན་རྒྱུ་བྱུང་བ་དེ་སྐལ་བ་བཟང་པོ་རེད། ཕལ་ཆེར་གོང་ས་ལྔ་པའི་སྐབས་དུ་བ་རེད། ཕལ་ཆེར་ལྔ་པ་དེའི་སྐབས་དུ་བ། ལྔ་པའི་སྐུ་ཚེ་སྨད་ཟེར་བ་བྱེད་ཀྱི་ཡོད་ན། བྱས་ནས་དེ་སྒྲུབ་ཁང་དགེ་ལེགས་རྒྱ་མཚོ་ཟེར་ཡ་ཅིག་ཡོད་རེད། ཁོང་བྱང་ཆུབ་སེམས་ཉམས་ལེན་ཞེ་པོ་ཅིག་གནང་མཁན་ཅིག་ཁོང་གིས་ཨ་ནི་དེ་རིང་ཉིན་མོ་འདི་ཨ་ནི་ཅིག་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་སེམས་སྐོར་ལ་ཤོད་ཡ་བྱུང་། དེ་བས་ལྟོས་པས་སི་སང་སང་ཆགས་སོང་ཟེར་ནས། དེ་འདྲ་གསུང་ཡག་ལོ་རྒྱུས་འདུག་ག། ད་ལྟ་ང་རའི་སྐལ་བ་བཟང་པོ་ཡིན་བསམ་དྲན་གྱི་ཡོད། ད་དེ་ལྟར་འཁོར་བའི་ཉེས་དམིགས་སྒོ་སྣ་ཚོགས་ནས་རྒྱུན་རིང་དུ་བསྒོམས་པ་ལས། སྲིད་པ་ཐམས་ཅད་མེ་འབར་བའི་རླུབས་ལྟར་མཐོང་སྟེ། ཉོན་མོངས་དང་སྡུག་བསྔལ་ཉེ་བར་ཞི་བའི་ཐར་པ་ལ་ཐོབ་འདོད་ཀྱི་ཡིད་ཀུན་ཏུ་གདུང་བ་དེས། ལམ་བསླབ་པ་གསུམ་ལ་བསླབས་ན་འཁོར་བ་ལས་གྲོལ་བའི་ཐར་པ་ཐོབ་ཅིང་། དེ་ཡང་མཐོ་རིས་ཀྱི་དཔལ་དང་སླར་ལྡོག་པ་ཡང་མ་ཡིན་མོད། འོན་ཀྱང་སྐྱོན་ཟད་པ་དང་ཡོན་ཏན་ཐོབ་པ་ཕྱོགས་རེ་བ་ཡིན་པས་རང་དོན་མ་རྫོགས་ལ། དེ་ཉིད་ཀྱིས་ན་གཞན་དོན་ཡང་ཉི་ཚེ་བར་ཟད་ཅིང་། མཐར་སངས་རྒྱས་ཀྱི་སྐུ་ནི་ཐེག་ཆེན་དུ་འཇུག་དགོས་པས་ན། བློ་དང་ལྡན་པ་རྣམས་ཀྱིས་ཐོག་མ་ནས་ཐེག་ཆེན་དུ་འཇུག་པར་རིགས་ཏེ། ད་དེ་གསུངས་ཡིན་པ་རེད། ད་གང་ལྟར་ཉོན་མོངས་སྤངས་པའི་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་ན། ཉོན་མོངས་པའི་གཞན་དབང་ལས་གྲོལ་བ་རེད། ཉོན་མོངས་པའི་གཞན་དབང་ལས་གྲོལ་བའི་བདེ་བ་དེ་གཏན་དུ་བདེ་བ་ཡིན་པ་རེད། རེད་དེ་ཡིན་ནའི། ད་ཅི། ག་ཟེར་ད་རང་གཅིག་པུ་ད་ཞི་བའི་གོ་འཕང་ཐོབ་པ་དེ་ཙམ་ཞིག་རེད། ད་དེ་འདྲ་ཡིན་དུས་ཅིག་བསམ་བློ་རྒྱ་ཆེ་ཆེ་ནས་བཏང་པ་ཡིན་ན། རང་དོན་ངོས་ནས་ཆ་བཞག་ན་ཡང་། རང་དོན་གང་ལྟར་སྤངས་རྟོགས་མཐར་ཕྱིན་པ་ཅིག་བྱུང་ཡོད་མ་རེད། གཉིས་ནས་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་བསྡད་མཁན་དེ་བཅོམ་ལྡན་འདས་ཀྱི་རྗེས་འབྲང་རེད། བཅོམ་ལྡན་འདས་ཀྱི་རྗེས་འབྲང་རེད་དེ། ཡིན་ནའི། སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་ག་ཟེར་དགོས་རེད་པས། ཆེད་དུ་བྱ་བ་གཞན་དོན་དུ་གྲངས་མེད་གསུམ་གྱི་ཚོགས་བསགས་ནས་མཐར་མངོན་པར་རྫོགས་པར་སངས་རྒྱས་པ་ཅིག་རེད། དེ་ལ་ཡ་ག་ཟེར་དགོས་རེད་པས། ཞེ་ས་མ་ཞུས་ན། ཐག་པ་རུ་སྤྲད་མ་ཐུབ་རེད་པ། ཐག་པ་སྤྲད་མ་ཐུབ་ཤིང་རེད། བཅོམ་ལྡན་འདས་ཀྱིས་པས་ད་གྲངས་མེད་གསུམ་གྱི་བར་ལ་པས་ཚོགས་བསགས་ནས་དེ་འདྲ་འདྲ་བའི་ད་སྐུ་ལས་བསྐྱོན་བཞག་པ་དེ་ལ་ཡ་ཅིག་རྗེས་སུ་ཡི་རང་བྱས་ནས་ད་དེའི་རྗེས་སུ་བསླབ་ཀྱི་ཡིན་བསམ་པའི་བསམ་བློ་བཏང་མ་ཐུབ་རེད་པ། བཅོམ་ལྡན་འདས་ཁྱེད་རང་ཨ་ནི་གྲངས་མེད་གསུམ་གྱི་བར་ལ་ཡ་བྱམས་ཀྱི་བྱང་ཆུབ་སེམས་ལ་ཨ་ནི་ཉམས་བཞེས་གནང་ནས་པས་ཕྱིན་དྲུག་བསྡུ་བཞི་ཉམས་བཞེས་གནང་བཞག་པ་དེ་ད་ཁྱོད་རང་སྐུ་ལས་ཁག་ལྡོག་སྐྱོན་རེད་ཟེར། ང་ཅིག་ཉན་རང་དགྲ་བཅོམ་ང་རང་དགྲ་བཅོམ་པའི་ཉོན་མོངས་སྤངས་ཏེ་དགྲ་བཅོམ་པའི་གོ་འཕང་ཐོབ་པ་ད་ག་འགྲིག་གི་ཟེར་ལབ་པའི་བཟོ་ཞིག་འདུག་ག། མ་རེད་པ། རེད་པ། ཧ་ཡ། ད་དེ་འདྲ་ཡིན་དུས་ཙང་ནས་ད། ཇི་ལྟར་ཕྱོགས་གཅིག་ནས་པའི་ཞི་བ་ཕྱོགས་གཅིག་པའི་གོ་འཕང་ཙམ་ཐོབ་པ་ལ་ཡང་ངོ་མཚར་སྐྱེ་ཡ་མི་འདུག་ག། བཅོམ་ལྡན་འདས་ཀྱི་རྗེས་འབྲང་ད་རེད། བཅོམ་ལྡན་འདས་ཀྱི་རྗེས་འབྲང་ཙམ་དུ་མ་ཟད་པའི་ཉོན་མོངས་སྤངས་པའི་དགྲ་བཅོམ་པའི་གོ་འཕང་མངོན་དུ་བྱས་པ་རེད། ངོ་མཚར་སྐྱེ་ཡ་རེད། དཔེར་ན་ང་ཚོ་འདྲ་པོ་ཅིག་སོ་སོ་ཐ་མལ་པ་ཅིག་ངོས་ནས་བསམ་བཏང་ན་ངོ་མཚར་སྐྱེ་ཡ་རེད། དགེ་འདུན་དཀོན་མཆོག་རེད། ངོ་མཚར་སྐྱེ་ཡ་རེད་དེ། ཡིན་ནའི་ཕྱོགས་གཅིག་ནས་འདུག་བསམ་བཏང་པ་ཡིན་ན་དེ་ཡིན་དེ། ག་ཤོག་རེད། བོད་ཀྱི་སྙིང་སྟོབས་ཆུང་ཆུང་། བཅོམ་ལྡན་འདས་ཀྱི་བཀའ་ཚུལ་བཞིན་དུ་མ་སྒྲུབ་མཁན་དེ་འདྲ་བཟོ་ཐུང་འགྲོ་ཐུང་འགྲོ་བྱེད་འདུག་ག། ད་ལྟ་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཁ་ཐབས་ད་མི་འདུག་ག། ད་ག་གེ་ཁ་ཐབས་ད་ག་གེ་མི་འདུག་དེ་ཡིན་ན་ཡང་། ཡིན་ན་ཡང་ནི་དེ་བཅོམ་ལྡན་འདས་ཀྱི་དགེ་ཕྲུག་ཧུར་ཐག་མ་ཐག་བྱེད་མཁན་ཞིག་ཡིན་ཟེར་ལབ་ན་ཡག་པོ་འདུག་ག། ཕར་ཕྱིན་བསྡུས་པའི་ལུང་དེ་དྲངས་པ་ན་མིན་དེའི་གཞུག་གུ་དེ། འདི་ན་སྐྱེས་བུ་རྣམས་ཀྱིས། འདི་ན་སྐྱེས་བུ་རྣམས་ཀྱིས། སྐྱེས་བུ་ཟེར་ཡག་དོན་དག་དེ་ནུས་ལྡན་ཟེར་གྱི་ཡོད་རེད། པུར་ཁ། པུར་ཁ་ཟེར་དེ་ནུས་ལྡན། བྱས་ཙང་ཀ་ད་ནུས་པ་དང་ལྡན་པ་ཅིག་ཕ་གི་རླབས་ཆེན་པོ་སྒྲུབ་ཐུབ་ཡག་གི་ཕ་གི་ནུས་པ་རུ་ཡོད་བསྡད་པ་ཅིག་ཡིན་པ་ཡིན་ན། ཨེ་ནི་བདེ་བ་དང་བརྗིད་པ་དང་སྐྱེས་བུའི་རྩལ་ནི་གཞན་དོན་ཁུར་དུ་ཁྱེར་བ་ལ་བྱ་རིགས་ཏེ། རང་དོན་ཙམ་ལ་དམིགས་པ་ནི་དུད་འགྲོ་དང་ཡང་ཐུན་མོང་བ་ཡིན་པའི་ཕྱིར་རོ། དེའི་ཕྱིར་ཆེན་པོ་རྣམས་ཀྱི་ངང་ཚུལ་ནི་གཞན་གྱི་ཕན་བདེ་ལ་མཐའ་གཅིག་ཏུ་གཞོལ་བ་ཡིན་གསུངས་བཞག། ད་དེའི་གཞུག་དེ་ལུང་འདི་དྲངས་ན་དེའི་གཞུག་དེ་དེ་ལྟར་འགྲོ་བ་སྡུག་བསྔལ་གྱིས་ཀུན་ཏུ་གདུང་བར་མཐོང་ནས། དེའི་དོན་དུ་བྲེལ་བ་ལ་སྐྱེས་བུ་ཞེས་བྱ་ལ་མཁས་པ་ཞེས་ཀྱང་དེ་ལ་བྱ་སྟེ། ཡང་ལུང་ཞིག་དྲངས་ན་ནི་དེའི་གཞུག་གུ་དེ་དེའི་ཕྱིར་རང་གཞན་གྱི་ལེགས་པ་ཐམས་ཅད་ཀྱི་འབྱུང་གནས། རྒུད་པ་ཐམས་ཅད་སེལ་བའི་སྨན། མཁས་པའི་སྐྱེ་བོ་ཀུན་གྱིས་བགྲོད་པའི་ལམ་ཆེན་པོ། མཐོང་བ་དང་ཐོས་པ་དང་དྲན་པ་དང་རེག་པ་ཙམ་གྱིས་ཀྱང་འགྲོ་བ་ཀུན་གྱི་གསོས་སུ་གྱུར་པ། གཞན་དོན་དུ་ཞུགས་པས་རང་དོན་མ་ཚང་བ་མེད་པར་ཞར་ལ་འགྲུབ་པའི་ཐབས་མཁས་ཆེན་པོ་དང་ལྡན་པའི་ཐེག་ཆེན་ལ་འཇུག་ཏུ་ཡོད་པ་ནི་ཀྱེ་མའོ། བདག་གིས་རྙེད་པ་ལེགས་པར་རྙེད་དོ་སྙམ་དུ་བསམ་ལ་སྐྱེས་བུའི་རྩལ་ཅི་ཡོད་ཀྱིས་ཐེག་པའི་མཆོག་འདིར་འཇུག་པར་བྱའོ། ད་ཚིག་འདི་ཡིས་དེ་ཡང་ཡང་བསམ་བཏང་དགོས་པ་རེད། སོ་སོའི་སེམས་ལ་ཡང་སེམས་གཏིང་ལ་བའི་ཟུག་པ་ཞིག་བསམ་བཏང་དགོས་པ་རེད། ཚིག་འདི་ཡིས་དེ། ཡང་ཡང་ད་དེ་ལྟར་ན་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱོང་བ་ལ་གསུམ། ཐེག་ཆེན་གྱི་འཇུག་སྒོ་སེམས་བསྐྱེད་ཁོ་ནར་བསྟན་པ། སེམས་དེ་ཇི་ལྟར་བསྐྱེད་པའི་ཚུལ། སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ་ལོ། དང་པོ་ནི། ཐེག་ཆེན་ལ་འཇུག་དགོས་ན། འཇུག་སྒོ་གང་ནས་ཡིན་སྙམ་ན། དེ་ལ་རྒྱལ་བས། ཕར་ཕྱིན་དང་སྔགས་ཀྱི་ཐེག་ཆེན་གཉིས་གསུངས་ཀྱི་དེ་ལས་གཞན་པའི་ཐེག་ཆེན་ནི་མེད་དོ། དེ་གཉིས་གང་གི་སྒོར་འཇུག་ཀྱང་འཇུག་སྒོ་ནི་བྱང་ཆུབ་ཀྱི་སེམས་ཁོ་ན་ཡིན་ཏེ། དེ་རྒྱུད་ལ་ནམ་སྐྱེས་པ་ན་གཞན་གང་ཡང་མེད་ཀྱང་ཐེག་ཆེན་པར་འཇོག་ལ། དེ་དང་ནམ་བྲལ་བ་ན་སྟོང་ཉིད་རྟོགས་པ་སོགས་ཀྱི་ཡོན་ཏན་ཅི་ཡོད་ཀྱང་ཉན་ཐོས་ལ་སོགས་པའི་སར་ལྟུང་ཞིང་། ཐེག་ཆེན་ལས་ཉམས་པར་ཉན་ཐོས་ལ་སོགས་པ་སོགས་སོགས་སྒྲ་འདི་རང་རྒྱལ་ཡིན་གྱི་རེད་པ། ད་ཉན་ཐོས་དང་ལ་སོགས་པའི་རང་རྒྱལ་གྱི་སར་ལྟུང་ཞིང་། ཐེག་ཆེན་ལས་ཉམས་པར་ཐེག་པ་ཆེན་པོ་བའི་གཞུང་དུ་མ་ལས་གསུངས་ཤིང་རིགས་པས་ཀྱང་གྲུབ་པ་ཡིན་ནོ། ཐེག་པ་ཆེན་པོ་རིགས་པས་ཀྱང་གྲུབ་པ་ཡིན། ཐེག་པ་ཆེན་པོ་ཟེར་ཡག་གི་ཆེན་པོའི་མིང་གོ། མཐའ་དང་མུ་མེད་པའི་སེམས་ཅན་མཐའ་ཡས་པའི་ད་དོན་ལ་ཡ་སེམས་ཤུགས་ཤིག་སྐྱེས་པ་ཡིན་ན་ཆེན་པོ་རེད་འདུག་བ། ང་གཅིག་པོ་ནི་གཏན་དུ་བདེ་བའི་ཐར་པ་སྒྲུབ་མཁན་ཞིག་ལབ་པ་ཡིན་ན་ཆུང་ཆུང་རེད་བ། རེད་བ། ད་ག་ནང་བཞིན་གྱི་མཐའ་ཡས་པའི་སེམས་ཅན་དེའི་དེ་གི་དོན་སྒྲུབ་ཡ་དེ་ཨེ་ནི་སེམས་ཅན་གྱི་ཁམས་དང་མོས་པ་སྣ་ཚོགས་པ་རྒྱ་ཆེན་པོ་གྲངས་མེད་པ་མཐའ་ཡས་པ་བརྗོད་པ་ཡིན་དུས་ཙང་ནས་དེ་དང་འཚམས་པ་ཅིག་གིས་ཨེ་ནི་ག་སོགས་རེད། གང་ལ་གང་འདུལ་གྱི་ད་ཆོས་སྟོན་ཡ་ཡིན་ནའི་འདྲ། གང་ལ་གང་འདུལ་གྱི་ད་ཕྲིན་ལས་ཀྱི་སྒོ་ནས་དོན་སྒྲུབ་ཀྱི་ཡིན་ཟེར་ལབ་དུས་མཐའ་ཡས་པ་ཞིག་རེད་སོང་། དེ་སྒྲུབ་ཡ་དེ་ཡ་དུས་བསྐལ་པ་ལ་ལྟོས་པ་མེད་པ། དུས་ལ་ལྟོས་པ་མེད་པ། རང་པའི་དུས་ཅི་ཙམ་འགོར་ན་ཡང་ནམ་མཁའ་ཇི་སྲིད་ཀྱི་བར་ལ་ཡང་བྱེད་ཀྱི་ཡིན་ཟེར་ལབ་དུས་ཙང་ནས་མཐའ་ཡས་པ་རེད་འདུག་བ། བསམ་བློ་དེ་ད་ཞེ་པོ་ཅིག་རེད་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་རིན་ཆེན་ཕྲེང་བའི་ནང་ལོགས་ལ་དཔག་ཏུ་མེད་པ་རྣམ་པ་བཞི་གསུངས་པ་ནང་བཞིན་རེད། པའི་སེམས་ཅན་དཔག་ཏུ་མེད་པ། དེ་དག་ལ་པའི་ཕན་བདེ་སྒོ་མཐའ་ཡས་པ་ནས་སྒྲུབ། ཨ་ནི་དུས་དཔག་ཏུ་མེད་པ་དེའི་རིང་ལ་རྣམ་མཁྱེན་ར་རུ་དེའི་རིང་ལ་པའི་ཚོགས་བསགས་སྒྲིབ་སྦྱོང་གི་ད་ག་ད་མདོར་ན་པའི་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་གཞན་དོན་སྒྲུབ་ཡ་ཡིན་ཟེར་ཅིག་སེམས་ཤིག་སྐྱེས། ཨ་ནི་སྤངས་རྟོགས་ཀྱི་ཡོན་ཏན་དཔག་ཏུ་མེད་པའམ་མཐར་ཕྱིན་པ་དང་ལྡན་པའི་རྣམ་མཁྱེན་གྱི་གོ་འཕང་ས་ལ་འགོད་ཀྱི་ཡིན་ཟེར་དེ་ཡ་ཅིག་ལབ་དུས་ཞེ་པོ་ཅིག་བསམ་བློ་རྒྱ་ཆེན་པོ་རེད་འདུག་བ། ས་དེ་འདྲ་ཡིན་དུས་བགྲོད་པའི་དོན་གྱིས་ན་ཐེག་པ། ད་འགྲོ་བས་ན་ཐེག་པ། འགྲོ་སྟངས་འདིའི་བསམ་བློ་དེ་ཞེ་པོ་ཅིག་གི་རྒྱ་ཆེན་པོ་ཞིག་དང་ཚད་བཟུང་མེད་པ་ཞིག་ཡིན་དུས་ཙང་ནས་ཆེན་པོ་རེད་སོང་བ། དེ་འདྲ་ཡིན་དུས་ཙང་ནས་རིགས་པས་ཀྱང་གྲུབ་པ་ཡིན་ནོ་ཅེས་གསུངས་པ་དང་། དེས་ན་ཐེག་ཆེན་པ་ནི་སེམས་དེ་ཡོད་མེད་ཀྱི་རྗེས་སུ་འགྲོ་ལྡོག་བྱེད་དོ། བྱས་ཙང་ང་རང་ཚང་མ་ལོ་མ་ཧཱ་ཡ་ན་སི་ཏ་ཡིན་ཟེར་བ་རེད་པ། ད་ང་ཚང་མ་ལོ་ཐེག་ཆེན་པ་ཡིན་ཐེག་ཆེན་པ་ཡིན་ཟེར། ད་ཐེག་ཆེན་པ་རེད་དམ་མི་འདུག་སེམས་དེ་འདྲ་ཞིག་འདུག་ག་མི་འདུག་ད་བསམ་བཏང་དགོས་པ་རེད། སེམས་དེ་མེད་ན་ཐེག་ཆེན་པ་ཟེར་ཡ་དེ་ཚིག་སྐམ་པོ་ཆགས་པ་རེད། ཨེ་ནི་འདི་བས་སོ་སོ་བས་མངོན་པའི་ང་རྒྱལ་སྐྱེས་ནས་ང་ཐེག་ཆེན་པ་ཡིན་བསམ་དྲན་ན་ནི་ཨེ་ནི་བས་མ་བིན་ཆགས་པ་རེད། རེད་པ་ཡ། འདི་བས་ང་ཐེག་ཆེན་པ་ཡིན་ཟེར་ནས་ཐེག་ཆེན་གྱི་ཆོས་ཐེག་ཆེན་གྱི་མདོ་སྡེ་འདི་ཀློག་བྱས་འདི་བྱས་པ་རྒྱུ་མཚན་དུ་བྱས་ཏེ་ཐེག་ཆེན་པ་ཡིན་ཟེར་ནས་སོ་སོ་དྲན་བསྡད་ན་མངོན་པའི་ང་རྒྱལ་རེད། ད་ངའི་རྒྱུད་ལ་བྱང་ཆུབ་སེམས་དཔའ་མེད་དེ་ཡིན་ནའི་བས་ངས་ཐེག་པ་ཆེན་པོ་བའི་ཆོས་བྱེད་ཀྱི་ཡོད་ཟེར་ནས་ཨ་ནི་མི་ལ་ཡ་ཁྱད་གསོད་བྱས་མི་ལ་ཡ་མཐོང་ཆུང་ཅིག་བྱས་པ་ཡིན་ན་ཨ་ནི་མགོ་ལོག་རེད། ས་དེ་འདྲ་ཡིན་དུས་ཐེག་ཆེན་པ་ཟེར་ཡག་གི་མིང་སྐམ་པོ་འདི་མིང་འདི་མིང་དོན་མཚུངས་པ་ཡོད་དེ་མིན་སོ་སོ་ཞིབ་འཇུག་བྱས། ད་ཐེག་ཆེན་པ་ཟེར་ཡག་དེ་ལ་མོས་པ་ཡོད་ན་ད་བྱང་ཆུབ་སེམས་དེ་རྒྱུད་ལ་སྐྱེས་པ་བྱ་བ་རེད་ཟེར་དེ་གསུངས་བཞག་ད་འདི་གི་ཐེག་ཆེན་གྱི་འཇུག་སྒོ་སེམས་བསྐྱེད་ཁོ་ནར་བསྟན་པ་ཟེར་དེ་བཤད། ད་དེ་ནས་ད་འདི་དང་ད་སེམས་བསྐྱེད་ཀྱི་ཕན་ཡོན་ཟེར་ཞིག་འདུག་ག་ད་འདི་བཞག་དེའི་ས་བཅད་ནང་གསུངས་མི་འདུག་ཐེག་ཆེན་གྱི་འཇུག་སྒོ་སེམས་བསྐྱེད་ཁོ་ནར་བསྟན་པ་ཟེར་ནས་ད་གཞན་ཡང་ད་སེམས་བསྐྱེད་ཀྱི་ད་ཕན་ཡོན་ལ་ཡ་ཨ་ནི་རྒྱལ་སྲས་ཀྱི་མིང་ཐོབ་པ། ད་འདི་མོ་ཞིག་ལྟག་ལ་གསུངས་པའི་བཟོ་ཞིག་རེད། བྱས་ནས་སེམས་དེ་ནམ་སྐྱེས་པ་ན་ཡོན་ཏན་གཞན་གང་ཡང་མེད་ན་ཡང་རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་མིང་ཐོབ་ཀྱི་ཡོད་རེད། སེམས་དེ་མེད་པ་ཡིན་ན་དཔེར་ན་ཉན་རང་དགྲ་བཅོམ་པ་ལྟ་བུ་སྟོང་ཉིད་མངོན་སུམ་དུ་རྟོགས། དགྲ་བཅོམ་པའི་ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་ཐོབ་བསྡད་པ་ཞིག་རེད་དེ། རྒྱལ་སྲས་བྱང་ཆུབ་སེམས་དཔའི་མིང་མི་ཐོབ་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་བྱང་ཆུབ་སེམས་དཔའ་ཟེར་ཡག་གི་མིང་དེ་བྱང་ཆུབ་སེམས་ཡོད་མེད་ཀྱི་ད་རྗེས་སུ་འགྲོ་བསྡད་ཡག་འདི་བྱས། ད་དེ་ནས་ཉན་རང་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ། བྱང་ཆུབ་སེམས་དཔའ་ཅིག་ལས་དང་པོ་པ་ཅིག་གིས་སྤངས་རྟོགས་ཀྱི་ཡོན་ཏན་གྱི་ངོས་ནས་ཉན་རང་ཟིལ་གྱིས་གནོན་ཐུབ་ཡག་མེད་པ་རེད། ཉན་རང་དགྲ་བཅོམ་པ་རེད་ད། ཉན་རང་དགྲ་བཅོམ་པ་ཟིལ་གྱིས་གནོན་ཐུབ་ཡག་ཉན་རང་འཕགས་པ་དེ་ཚོ་ཟིལ་གྱིས་གནོན་ཐུབ་ཡག་དང་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་བསྡད་པ་ཚོ་ཟིལ་གྱིས་གནོན་ཐུབ་ཡག་ཡོད་མ་རེད་དེ། ཡིན་ནའི་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ་རེད། ད་འདི་ཚང་མ་ལ་མདོའི་ཁུངས་ཡོད་རེད། དེ་ནས་མཆོད་པའི་ཞིང་མཆོག་ཏུ་གྱུར་པ། དེ་འདི་ནང་ལ་ཡོད་མ་རེད། སྤྱིར་བཏང་འདི་སེམས་བསྐྱེད་ཀྱི་ཕན་ཡོན་འདི་གསུངས་བསྡད་པ་དང་། མཆོད་པའི་ཞིང་མཆོག་ཏུ་གྱུར་པ། ད་ག་སོགས་རེད་བོད་ཀྱི། དཔེར་ན་ད་བྱང་ཆུབ་སེམས་དཔའ་ཟེར་བསྡད་ཡག་དེ་རྒྱལ་བའི་མྱུ་གུ་འདྲ་པོ། སྐུ་བཞི་བདག་ཉིད་ཀྱི་སངས་རྒྱས་དེ་ཡོང་ཡག་གི་ཁོ་རེ་ཉེར་ལེན་གྱི་རྒྱུ་རུ་དེ་བྱང་ཆུབ་སེམས་དཔའི་གནས་སྐབས་སྔོན་དུ་འགྲོ་བའི་ཐོག་ནས་ཡོང་དགོས་འདུག་ག་ས་དེ་ནི་ཡིན་དུས་ཙང་ནས་འབྲས་བུ་སངས་རྒྱས་ཀྱི་གོ་འཕང་འདི་བསམ་གྱིས་མི་ཁྱབ་པའི་ད་ཡོན་ཏན་ལྡན་པ་ཞིག་ཡིན་དུས་ཙང་ནས་དེའི་རྒྱུ་བྱང་ཆུབ་སེམས་རྒྱུད་ལ་སྐྱེས་ནས་དེ་འདྲ་འདྲ་བའི་ད་ རྣམ་མཁྱེན་སྒྲུབ་བྱེད་ཀྱི་ལམ་ལ་བསླབ་མཁན་གྱི་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་རྒྱལ་བའི་མྱུ་གུ་འདྲ་པོ་ཆགས་ཡོང་གི་འདུག་ཨ། རེད་བ། རྒྱལ་བའི་ལོ་ཏོག་སྐུ་བཞི་བདག་ཉིད་ཀྱི་ལོ་ཏོག་ཕུན་སུམ་ཚོགས་པ་ཡོང་ཡག་དེ་བྱང་ཆུབ་སེམས་དཔའི་མྱུ་གུ་ནས་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་འདྲ་པོ་དེ་བས་མཆོག་ཏུ་གཅེས་པ་བས་མཆོག་ཏུ་བས་ད་ག་སོར་བས་བས་རྩ་ཆེན་པོ་དེ་འདྲ་ཅིག་རེད། དེ་ཡིན་ནི་མཆོད་པའི་ཞིང་མཆོག་ཏུ་གྱུར་པ་དང་། དེ་ནས་བྱང་ཆུབ་སེམས་རྒྱུད་ལ། ད་བྱང་ཆུབ་སེམས་ཅིག་རྒྱུད་ལ་སྐྱེ་རོགས་བྱས་ན། བཀའ་གདམས་གོང་མ་ཚོས་གསུངས་པ་ནང་བཞིན། ཨ་ནི་ཚོགས་ཀྱང་ཁོ་རང་གིས་རྫོགས། སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་ཟེར་གསུང་ཡག་དེ་རེད་ཤག་བྱས་ཙང་ཀ་ཕན་པའི་བསམ་པ་མཐར་ཐུག་པ། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ་ཅིག་སྐྱེ་རོགས་བྱས་ན། ད་དངོས་སུ་མ་སྐྱེས་ནའི་ད་ངས་བྱང་ཆུབ་སེམས་ལ་ཡང་མོས་པ་སྐྱེས་བྱས། བྱང་ཆུབ་སེམས་ལ་ཡང་ག་ཚོད་ཐུབ་ཐུབ་ཀྱི་བི་གའི་ད་གོམས་འདྲིས་རུ་བསྟེན་སྨོན་ལམ་རྒྱབ་འདུག་བྱེད་ཀྱི་ཡིན་ན། ཚོགས་རྫོགས་ཡ་བརྒྱ་མཆོད་སྟོང་མཆོད་འབུམ་མཆོད་བྱས་ནས་ཕུལ་ལས་བྱང་ཆུབ་སེམས་སྒོམ་པ་དེ་ཕན་ཡོན་ཆེ་གི་རེད། ད་དེ་འདྲ་ཡིན་དུས་ཚོགས་བདེ་བླག་ཏུ་རྫོགས་ཡ། ད་ག་ནང་བཞིན་གྱི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ད་བསམ་པ་བཟང་པོ་དེ་སྐྱེས་ནས་སྨོན་ལམ་ཚུན་ཆད་ལོ་ད་ད་གའི་ཐོག་ལ་འདྲིས་པ་ཞིག་བྱེད་ཀྱི་ཡིན་ན། སྡིག་སྒྲིབ་སྦྱོང་ཡག་དེ་ཡ། རྡོ་རྗེ་སེམས་དཔའི་སྒོམ་བཟླས་དང་འབྲེལ་ཡིག་བརྒྱ་འབུམ་འདི་ས་ཡ་མང་པོ་བསགས་པ་ལས་བྱང་ཆུབ་ཀྱི་སེམས་ཕལ་ཆེར་ཐུན་གཅིག་སྒོམ་པ་དེ་ཕལ་ཆེར་ནུས་པ་ཆེ་ཆེ་ཆགས་ཀྱི་རེད། ཆགས་ཀྱི་རེད་བསམ་གི། ཚོགས་གཉིས་སྡིག་སྒྲིབ་སྦྱོང་བ། དེ་ནས་ཅི་བསམ་པ་འགྲུབ་པ། ཨ་ནི་ཕན་པའི་བསམ་པ་དེ་འདྲ་ཅིག་གིས་ཨ་ནི་བློ་དེ་ཅིག་སྐྱེ་རོགས་བྱས་ན། ཨ་ནི། མ་གཞི་བྱང་ཆུབ་སེམས་དཔའ། འདས་པའི་སངས་རྒྱས་དང་འདས་པའི་བྱང་ཆུབ་སེམས་དཔའ་དེ་གི་དགོངས་པ་དེ་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་བྲལ་བ་བྱུང་ན་དགོངས་པ་དང་དེ་འགྲུབ་མི་འདུག་བ། ཡིན་ནའི་ད་ག་རང་ཚོས་སྨོན་ལམ་ཞིག་བརྒྱབ་ན་འགྲུབ་ཀྱི་ཡོད་པ་རེད། ད་ག་ད་འགྲུབ་ཡ་ཅིག་བྱང་ཆུབ་སེམས་དཔའི་སྨོན་ལམ་དེ་ཚོ་གྲས་དེ་འགྲུབ་ཡ་མེད་པ་དེ་སྐྱོན་གྱི་འདུག་བ། ད་གཞན་ཕན་གྱི་བསམ་པ་དཔེ་ད་ཞེ་པོ་ཤུགས་ཆེ་དྲགས་ནས་ད་ཁོས་ཡིན་ད་ཁྱོད་ན་འགྲུབ་ཡ་མེད་སྨོན་ལམ་དེ་འདྲ་སྐྱོན་གྱི་ཡོད་རེད་པ་ད། ད་དེ་གནས་ཚུལ་ཁ་ཁ་བྱས། དངོས་ཡོད་གནས་ཚུལ་ལ་མ་རན་པའི་ད་སྨོན་ལམ་རེད། ད་དེ་གནས་ཚུལ་ཁ་ཁ་བྱས་ཞེས་འགྲུབ་ཡ་ཡོད་བསྡད་པ་ཕྱིན་པ་ཡིན་ན་བྱང་ཆུབ་སེམས་ཀྱིས་ཟིན་པའི་ཐོག་ནས་སྨོན་ལམ་རྒྱག་གི་ཡིན་ན་མ་འགྲུབ་ཅི་ཡང་མེད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཅི་བསམ་པ་འགྲུབ་པ། གནོད་པ་དང་བར་ཆད་ཀྱིས་མི་ཚུགས་པ། གནོད་པ་ཟེར་ལབ་ན་ཧ་ལམ་ད་གནོད་བྱེད་ཅིག་ལ་བསམ་བློ་བཏང་པ་ཡིན་ན་རེད། ད་སེམས་ལྡན་ཅིག་གིས་གནོད་པ་བསམ་བློ་བཏང་པ་ཡིན་ན། ཁོ་ར་ཁོ་ར་བརྩེ་བ་བྱས་པ་ལས་བྱང་ཆུབ་སེམས་དཔའི་བརྩེ་བ་དེ་ཤུགས་ཆེ་འདུག་བ། དེ་རྒྱལ་སྲས་ག་ས་གཅིག་པུ་དང་རྒྱལ་སྲས་ག་ས་རྒྱལ་མཆོག་སྐལ་བཟང་གསུངས་པ་ནང་བཞིན་སྡང་དགྲ་རང་ལ་བརྩེ་བ་དེས་ཀྱང་ཁྱོད་ཐུགས་སྙིང་རྗེའི་ཆར་མི་ཕོད་ཟེར་དེ་དངོས་གནས་རེད། ང་རང་ཚོ་སོ་སོ་བརྩི་བཀུར་བྱེད་ཡ་དེ་ལས་ཀྱང་བྱང་ཆུབ་སེམས་དཔའ་ཚོས་སེམས་ཅན་ལ་བརྩེ་བ་བྱེད་ཡ་དེ་རླབས་ཆེན་འདུག་བ། དེ་ཤུགས་ཆེ་འདུག་བ་བརྩེ་བ། ང་རང་ཚོའི་བརྩེ་བ་དེ་ཕྱོགས་རེ་བ་རེད། ཕྱོགས་སུ་ལྷུང་བའི་བརྩེ་བ་རེད། ཡིན་པའི་རྟགས་དེ་སྐབས་རེ་སོ་སོ་ཤི་གི་འདུག་བ། རང་ཤི་རྒྱག་གི་འདུག་བ། འདུག་བ། འདི་ན་འཕགས་བསྟོད་ནང་གསུངས་ཡོད་རེད། ས་ང་ཚོའི་བརྩེ་བ་དེ་བྱབ་ཆུང་གི་བརྩེ་བ་རེད། བྱང་ཆུབ་སེམས་དཔའི་བརྩེ་བ་དེ་རྒྱུ་མཚན་ལྡན་པ། རྣམ་དཔྱོད་ལྡན་པའི་བརྩེ་བ་ཡིན་དུས་ཙང་ནས་སྡང་དགྲ་རང་ལ་བརྩེ་བ་དེས་ཀྱང་ཁྱོད་ཐུགས་སྙིང་རྗེའི་ཆར་མི་ཕོད་འདི་གསུངས་ཡིན་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་གནོད་པ་བྱེད་མཁན་གཅིག་གིས་ཁོ་ར་ཁོ་ར་ལ་བརྩེ་བ་དེ་ལས་བྱང་ཆུབ་སེམས་དཔའི་ཕར་བརྩེ་བ་བྱས་ཏེ་ཤུགས་ཆེ་འདུག་བ། ས་དེ་འདྲ་ཡིན་དུས་ཁོ་གནོད་བྱེད་ད་ལྐུགས་པ་ཞེ་པོ་ཅིག་ཡིན་ན་ག་རེ་ཤེས་མ་གཏོགས་ཁོ་གླེན་པ་ཞེ་པོ་ཅིག་ཡིན་ན་ག་རེ་ཤེས་མ་གཏོགས་ཤེས། ཁོ་ར་ཁོ་ར་བརྩེ་བ་ལས་འདི་བྱང་ཆུབ་སེམས་ལྡན་འདི་གི་བྱང་ཆུབ་སེམས་རྒྱུད་ལ་ལྡན་མཁན་འདི་གི་དེ་ལ་ཡང་བརྩེ་བ་ཤས་ཆེ་ཤུགས་ཆེ་ཡོད་པ་ཡིན་དུས་ཙང་ནས་ཁོ་ར་སུ་གནོད་དགོས་རེད། གནོད་ཤེས་མ་རེད། གཉིས་ནས་ད་གིན་ལབ་པ་ནང་བཞིན་རེད། བྱང་ཆུབ་སེམས་ཀྱི་ཡོད་ན་བསོད་ནམས་དཔག་ཏུ་མེད་པ་བསགས་ཡོང་བ་རེད། སྐད་ཅིག་ཉིད་དུ་ཚོགས་དཔག་ཏུ་མེད་པ་བསགས་ཡོང་བ་རེད། སྡིག་སྒྲིབ་སྦྱང་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་དུས་གནོད་བྱེད་ཅིག་འཕྲད་ཡག་གི་ལས་ངན་གྱི་ལས་ངན་དེ་སྦྱང་འགྲོ་གི་ཡོད་རེད་བ། རེད་བ། ད་ཁོ་ལས་ཀྱི་དབང་གིས་གནོད་བྱེད་འཕྲད་དགོས་རེད་མ་གཏོགས་ལས་དབང་མེད་པའི་གནོད་བྱེད་ཡོང་མ་རེད་བ། ས་དེ་འདྲ་མི་སྲིད་ན་ཁོ་ལས་སྦྱང་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་གནོད་བྱེད་ཀྱིས་མི་ཚུགས་པའི་བསོད་ནམས་དཔག་ཏུ་མེད་པ་འཕེལ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་རྒྱུ་མཚན་མང་པོའི་ཐོག་ནས་གནོད་བྱེད་ཀྱིས་མི་ཚུགས་པ་དེ་ཏན་ཏན་རེད། གནོད་པ་དང་། བར་ཆད་ཀྱིས་མི་ཚུགས་པ། ད་བར་ཆད་གཞན་དག་ཅིག་ད་ག་ལ་ཕྱིའི་བར་ཆད་ནང་གི་བར་ཆད་གསང་བའི་བར་ཆད་ཟེར་འདྲ་ཡོང་གི་རེད། ད་དེ་ཚོའི་གྲས་དེ་རྣམ་དཔྱོད་ལྡན་པའི་བྱང་ཆུབ་སེམས་ཟེར་ཡ་དེ་ཅིག་ཡོད་རོགས་བྱས་ན་རྐྱེན་ངན་གྲོགས་སུ་འགྱུར་ཡ། རེད། ད་ཨེ་ནི་འགལ་རྐྱེན་མཐུན་རྐྱེན་ལ་འགྲོ་ཡ་ཅིག་ཡོང་བསྡད་ཀྱི་འདུག་ག། ཇི་ཙམ་གྱི་སྡུག་བསྔལ་འཕྲད། ཇི་ཙམ་གྱི་མི་འདོད་པ་འཕྲད་པ་ཡིན་ན་དེའི་ཚོད་ཀྱིས་ཅིག་གཞན་ལ་སྙིང་རྗེ་ཆེ་རུ་འགྲོ་བསྡད་ཡ། གཞན་ཕན་གྱི་བསམ་པ་ཤུགས་ཆེར་འགྲོ་བསྡད་ཡ། ག་ཚད་ཀྱི་འགལ་རྐྱེན་བྱུང་བ་དེའི་ཚོད་ཀྱིས་ཅིག་གཏོང་ལེན་གྱི་དམིགས་པ་འདྲ་བྱས། དེ་འདྲ་བྱས་ཡོང་དུས་ག་ཚད་འགལ་རྐྱེན་བྱུང་ནས་དེ་ཅི་བྱུང་བ་དེ་དེ་རྣམ་མཁྱེན་སྒྲུབ་པའི་རྒྱུ་ལ་ཡ་མཐུན་པའི་རྐྱེན་ལ་འགྲོ་བསྡད་མཁན་ཅིག་ཆགས་ཡོང་དུས་ཁྱད་པར་རེད་འདུག་བ། ས་དེ་འདྲ་ཡིན་དུས་གནོད་པ་དང་བར་ཆད་ཀྱིས་མི་ཚུགས་པ་ཟེར་ཏེ། དེ་འདྲ་ཅིག་གི་ཐོག་ནས་རང་ཨེ་ནི་ཚོགས་རྫོགས། སྡིག་པ་སྦྱངས། ཨེ་ནི་བར་ཆད་ཀྱིས་མི་ཚུགས་པ། དེ་འདྲ་བྱུང་དུས་ཙང་ནས་ཁོ་ས་ལམ་མྱུར་དུ་རྫོགས་ཡ་ད་ཏན་ཏན་རེད་པ་ད། རེད་པ། དེ་ཡང་ད་ཐོ་ཡོན་བླ་མ། ཐོ་ཡོན་བླ་མའི་དཔེ་ཆ་ཅིག་ཁོ་རང་གི་དཔེ་ཆ་དེ་འདྲ་མ་བཀའ་གདམས་གོང་མའི་གསུང་སྒྲོས་བསྒྲིགས་བཞག་པ་ཞིག་འདུག་དེའི་གཞུག་གུ་དེ་ཁོ་རང་གི་ད་དཔེ་ཆ་དེ་མར་བསྒྲིགས་བཞག་པའི་ད་གཞུག་གུ་དེ་སྨོན་ལམ་སྐྱོན་ཡག་ཅིག་ཡོད་རེད་པ། ད་སྨོན་ལམ་སྐྱོན་ཡག་དེ་སུ་གཅིག་དང་མི་འདྲ་ཅིག་གི་སྨོན་ལམ་སྐྱོན་བཞག་སྨོན་ལམ་ག་རེ་སྐྱོན་ཟེར་ན། ངས་དཔེ་ཆ་དེ་བསྒྲིགས་པའི་དགེ་བའི་རྩ་བ་འདི་གིས་ང་ནམ་ཡང་སངས་མ་རྒྱས་པར་གྱུར་ཅིག་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་སེམས་ཅན་གྱི་ཚབ་བྱས་ནས་ཨེ་ནི་སྡུག་བསྔལ་མྱོང་བར་ཤོག་ཟེར་ཡོད་བཞག་ཁྱད་མཚར་བ་ད། ས་དེ་འདྲ་ཡིན་དུས་ཙང་ནི་དེ་འདྲའི་གི་བསམ་པ་ག་ཚད་ཡོད་པ་དེའི་ཚོད་ཀྱིས་སངས་རྒྱས་ཀྱི་གོ་འཕང་མྱུར་དུ་ག་ཚོད་བར་གྱི་ཐག་ཉེ་རུ་འགྲོ་བསྡད་ཡ་ཅིག་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ས་ལམ་མྱུར་དུ་རྫོགས་པ། ས་ལམ་མྱུར་དུ་རྫོགས་པ། འགྲོ་བའི་བདེ་སྐྱིད་མ་ལུས་པའི་གཞི་རྩར་གྱུར་པ་ཟེར་ཏེ་འདི་གསུང་གི་ཡོད་རེད། ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་། སྙིང་རྗེ་སེམས་དང་གཉིས་སུ་མེད་པ། བྱང་ཆུབ་སེམས་དཔའ་རྒྱལ་སྲས་རྣམས་ཀྱི་རྒྱུ་ཟེར་ནས་གསུངས་བསྡད་ཡག་གི། ད་ང་རང་ཚོའི་ཅིག་ག་སོགས་རེད་པའི་སྲིད་པ་འཁོར་བ་ལ་ཡིན་ནའི་འདྲ། ག་ད་པའི་མྱང་འདས་ཀྱི་དགེ་བ་ཡིན་ནའི་འདྲ། དེ་ནས་རེད་པའི་འཁོར་འདས་ཀྱི་ཨེ་ནི་ཅིག་བཟང་པོའི་ཡོན་ཏན་རོ་པའི་ག་རེ་ཡོད་པ་དེ་ཚང་མ་ལོ་རྣམ་དཀར་གྱི་འཕྲིན་ལས་ཟེར་བ་རེད་པ། དེ་ལ་བརྟེན་ནས་བདེ་སྐྱིད་དེ་ཡོང་དགོས་ཡོད་རེད་པ་ད། ས་བདེ་སྐྱིད་ཡོང་ཡག་དེ་དགེ་བ་ལ་བརྟེན་ནས་ཡོང་དགོས་རེད་པ། དགེ་བ་དང་རྣམ་དཀར་འཕྲིན་ལས་གསུངས་འདུག་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོའི་བདེ་སྐྱིད་དེ་ཡི་དེ་དགེ་བ་ལས་ཡོང་གི་ཡོད་རེད། དགེ་བ་དེ་སངས་རྒྱས་ཀྱི་འཕྲིན་ལས་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདྲ་འདྲ་བའི་སངས་རྒྱས་དེ་བྱང་ཆུབ་སེམས་དཔའ་ལ་བརྟེན་ནས་ཡོང་གི་ཡོད་རེད། བྱང་ཆུབ་སེམས་དཔའི་གནས་སྐབས་སྔོན་དུ་འགྲོ་བའི་ཐོག་ནས་ཡོང་དགོས་ཀྱི་ཡོད་རེད། དེ་འདྲ་འདྲ་བའི་བྱང་ཆུབ་སེམས་དཔའ་ཟེར་དེ་དེ་ཐེག་པ་ཆེན་བྱེད་པའི་བྱང་ཆུབ་ཀྱི་སེམས་ཟེར་དེ་དེ་ནམ་སྐྱེས་པའི་ཉིན་མོ་བྱང་ཆུབ་སེམས་དཔའ་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་པའི་ལེགས་པ་ཐམས་ཅད་ཀྱི་རྒྱུ་རེད། ཕན་བདེ་ཐམས་ཅད་ཀྱི་གཞི་རྩ་རེད་ཅེས་གསུངས་པ་ཡིན་པ་རེད། བདེ་སྐྱིད་མ་ལུས་པའི་གཞི་རྩར་གྱུར་པ། འོ་དེ་ཡི་དེ་བྱང་ཆུབ་སེམས་ཀྱི་ཕན་ཡོན་གསུངས་རེད། ད་དེ་གཤམ་དེ། ད་ངས་ཡིག་བཏགས་ཏེ། ཞེས་ད། བྱམས་པའི་རྣམ་པར་ཐར་པའི་མདོ་ཡི་ལུང་དུ་དྲངས་ནས་གཞུག་དེ་ཞེས། སྤྱོད་པ་ལ་མ་བསླབས་ཀྱང་སེམས་དེ་ཡོད་ན་བྱང་ཆུབ་སེམས་དཔར་གསུངས་སོ། དེས་ན་ཆོས་ཐེག་ཆེན་པའི་ཆོས་ཡིན་པས་མི་ཆོག་གི། གང་ཟག་དེ་ཐེག་ཆེན་པར་ཚུད་པ་ཞིག་གལ་ཆེའོ། ཐེག་ཆེན་པར་བྱེད་པ་ཡང་བྱང་ཆུབ་ཀྱི་སེམས་ཉིད་ལ་རག་ལས་པས་ན་སེམས་དེ་གོ་བ་ཙམ་ལས་མེད་ན་ཐེག་ཆེན་པ་ཡང་དེ་དང་འདྲ་ལ། སེམས་མཚན་ཉིད་ཚང་བ་ཞིག་ཡོད་ན་ཐེག་ཆེན་པ་ཡང་རྣམ་པར་དག་པ་ཞིག་འོང་བས་འདི་ལ་འབད་པར་བྱའོ། ཅེས་གསུངས། ད་ང་རང་ཚོ་མང་པོ་ཅིག་དེ་འདྲ་རེད། ཅིག་སྔགས་ཀྱི་ཆོ་ག་འདོན་བསྡད་ཀྱི་ཡོད་རེད། ཅིག་ཐེག་ཆེན་གྱི་མདོ་དེ་འདྲ་ཀློག་བསྡད་ཀྱི་ཡོད་རེད། བྱེད་ཡག་གི་ཆོས་དེ་ཐེག་པ་ཆེན་པོའི་གཞུང་དེ་འདྲ་ཆགས་ཀྱི་ཡོད་རེད། རེད་དེ་ཡིན་ནའི་ད་དེ་ཐེག་ཆེན་པའི་ཆོས་ལ་འགྲོ་དང་མ་འགྲོ་ཟེར་ཡག་དེ་བསམ་པ་བྱང་ཆུབ་སེམས་ཡོད་མེད་ལ་ད་རག་ལས་ཀྱི་ཡོད་རེད་པ། ད་དེ་འདྲ་ཡིན་དུས་ད་དེ་རྗེ་རིན་པོ་ཆེ་གིས་ད་དེ་འདི་ལ་འབད་པར་བྱའོ་ཟེར་ནས་ད་བྱང་ཆུབ་སེམས་དེ་ནི་མ་སྐྱེས་པ་སྐྱེས་སྐྱེས་པ་གོང་ནས་གོང་དུ་སྤེལ་ཡག་ལ་འབད་དགོས་ཀྱི་རེད། སྨོན་ལམ་ཚུན་ཆད་རྒྱབ་དགོས་ཀྱི་རེད་གསུངས་པ་ད། ལུང་གི། རིགས་ཀྱི་བུ་བྱང་ཆུབ་ཀྱི་སེམས་ནི་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་ས་བོན་ལྟ་བུའོ་ཟེར་ནས། ད་གསུངས་བཞག་འདི་གི་དཔེ་མ་ཅིག་གསུངས་ནས་ད་དོན་དག་དེ་དེ་རེད་དོ། དེ་བཞིན་དུ། བླ་མེད་བྱང་ཆུབ་ཀྱི་སེམས་ནི་སངས་རྒྱས་ཀྱི་མྱུ་གུའི་རྒྱུའི་ནང་ནས་ས་བོན་ལྟ་བུ་ཐུན་མོང་མ་ཡིན་པའི་རྒྱུ་ཡིན་ལ། གཉིས་སུ་མེད། གཤམ་དག་ཏུ་དཔེ་དེ་མ་ནས་ད་ཨ་ནི་ཕ་མ་ཟེར་དེ་མ་གསུངས་ས་རེད་ཞུ་གི་དེ། མ་རེད་ད་འོ་ད་ད་ག་རེད་ཤག་ད་མ་དེ་ནས་དེ་རེད་ཤག་དེས་ཟིན་པའི་ཆུ་ལུད་སོགས་ཀྱང་ནས་ཀྱི་མྱུ་གུའི་རྒྱུར་འགྱུར་བ་དེ་བཞིན་དུ། ད་བླ་མེད་བྱང་ཆུབ་ཀྱི་སེམས་ནི་སངས་རྒྱས་ཀྱི་མྱུ་གུའི་རྒྱུ་ཡི་ནང་ནས་ས་བོན་ལྟ་བུ་ཐུན་མོང་མ་ཡིན་པའི་རྒྱུ་ཡིན་ལ། སྟོང་ཉིད་རྟོགས་པའི་ཤེས་རབ་ནི། བྱང་ཆུབ་གསུམ་ཀའི་རྒྱུ་ཐུན་མོང་བ་ཡིན་ནོ། ཅེས་ད། བྱང་ཆུབ་ཀྱི་སེམས་ལ་ཡང་གྲོགས་བྱེད་མཁན་གྱི་སྟོང་ཉིད་ཀྱི་ལྟ་བ་ཞིག་འདུག་ག་ད་སྟོང་པ་ཉིད་ཀྱི་ལྟ་བ་དེ། ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ད་བཅོམ་ལྡན་འདས་ཀྱི་དགོངས་པ་ཡི་དེ་རེད། བཅོམ་ལྡན་འདས་ཀྱི་མཐར་ཐུག་གི་དགོངས་པ་དེ་རེད། ད་ག་ནང་བཞིན་གྱི་ཀླུ་སྒྲུབ་ཀྱིས་གསལ་བཤད་གསུངས་ཡོད་རེད། གང་ལྟར་སྟོང་ཉིད་རྟོགས་པའི་ལྟ་བ་དེ་ཨ་ནི་བྱང་ཆུབ་གསུམ་ཀའི་རྒྱུ་རེད། གང་ལྟར་བདེན་འཛིན་ཟེར་ཡ་དེ་ག་སོགས་རུ་གི་ད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ད་གང་འགལ་ཟླ་ཨ་ནི་གཏི་མུག་བདེན་འཛིན་ཟེར་ཡ་དེ་སྲིད་པའི་རྩ་བ་ལ་བཞག་ཕྱིན་ཆད་ལ་ཨ་ནི་སྲིད་པའི་རྩ་བ་གཏི་མུག་བདེན་འཛིན་དེ་དངོས་སུ་སྤོང་མཁན་གྱི་གཉེན་པོ་དེ་སྟོང་ཉིད་ཕྲ་མོ་རྟོགས་པའི་ད་རྟེན་འབྱུང་གི་དེ་ཁོ་ན་ཉིད་མངོན་སུམ་དུ་རྟོགས་པའི་ད་བློ་ཁོ་ན་མ་གཏོགས་མི་འདུག་པ། ས་དེ་ནི་འདི་བྱང་ཆུབ་གསུམ་ཀའི་རྒྱུ་རེད། སྟོང་ཉིད་རྟོགས་པའི་བློ་དེ་ཨ་ནི་ཐེག་ཆེན་གྱི་ཁྱད་ཆོས་མ་རེད། ས་ད་ཐེག་ཆེན་གྱི་ཁྱད་ཆོས་དེ་ག་རེ་ཟེར་ན་ཐེག་པའི་ཤན་འབྱེད་པའི་བྱང་ཆུབ་སེམས་ཟེར་དེ་རེད་གསུང་གི་རེད། ས་དེ་ནི་ཡིན་ཙང་འདི་ས་བོན་འདྲ་པོ་རེད། སྟོང་ཉིད་རྟོགས་པའི་བློ་དེ་ཨ་ནི་དེའི་གྲོགས་བྱེད་མཁན་ཆགས་བསྡད་པ་རེད། ས་བྱང་ཆུབ་གསུམ་ཀའི་ཐུན་མོང་གི་རྒྱུ་རེད་ཅེས་གསུངས་པ་ཡིན་པ་རེད། དབུ་སེམས་དབུ་མ་པ་དང་སེམས་ཙམ་པའི་སློབ་དཔོན་ཨ་ནི་ཆོས་ཀྱི་བདག་འཛིན་ཤེས་སྒྲིབ་ཏུ་བཞེད་བསྡད་མཁན་དེའི་དེ་གིས་ཨ་ནི་ཐར་པ་ཐོབ་པ་ལ་ཡང་སྟོང་ཉིད་ཕྲ་མོ་རྟོགས་དགོས་ཡོད་མ་རེད་གསུང་གི་ཡོད་རེད། ཉན་རང་རྣམས་ཀྱང་ཞེས་ཤེར་ཕྱིན་ལ་ལྟོས་པའི་ཉན་རང་རྣམས་ཀྱང་དེ་ལ་བརྟེན་ལ། དེས་ན་ཤེར་ཕྱིན་ལ་ཡུམ་ཞེས་ཀྱང་གསུངས་པས། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ནས་གསུངས་བསྡད་ཡ་དེ། ད་ཆོས་ཀྱི་བདག་འཛིན་ཤེས་སྒྲིབ་ལ་ཡ་བཞེད་མཁན་ཚོས་ཨེ་ནི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་གི་ག་སོ་ད། བདག་མེད་རྟོགས་པའི་ཤེས་རབ་ལ་ཡ་གང་ཟག་བདག་མེད་རྟོགས་པའི་ཤེས་རབ། གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ། ཆོས་ཐམས་ཅད་བདག་མེད་པར་རྟོགས་པའི་ཤེས་རབ་ཟེར་ནས། ཆོས་ཐམས་ཅད་བདེན་པར་མེད་པར་རྟོགས་པའི་ཤེས་རབ་ཟེར་ནས་ཤེས་རབ་མི་འདྲ་གསུམ་གསུངས་འདུག་ག། ཟེར་ད་ཨ་ད་དེ། སྟོང་ཉིད་རྟོགས་པའི་ཤེས་རབ་ཁོ་ར། ཨ་ནི་ཉན་ཐོས་བྱང་ཆུབ་ཀྱི་ཡུམ་རེད། རང་སངས་རྒྱས་བྱང་ཆུབ་ཀྱི་ཡུམ་རེད། ཐེག་ཆེན་བྱང་ཆུབ་ཀྱི་ཡུམ་རེད་ཟེར་ནས་གསུངས་ཡིན་པ་རེད། དེས་ན་ཤེར་ཕྱིན་ལ་ཡུམ་ཞེས་ཀྱང་གསུངས་པས། ཐེག་པ་ཆེ་ཆུང་གཉིས་ཀའི་སྲས་ཀྱི་ཡུམ་ཡིན་པས། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཐེག་པ་ཆེ་ཆུང་འབྱེད་པ་མིན་གྱི། བྱང་ཆུབ་སེམས་དང་སྤྱོད་པ་རླབས་ཆེ་བ་རྣམས་ཀྱིས་འབྱེད་པ་ཡིན་ཏེ། དེའི་ཁུངས་དབུ་མ་རིན་ཆེན་ཕྲེང་བའི་ལུང་དེ་དྲངས་ན། ཞེས་ལྟ་བས་མ་ཕྱེ་ཞིང་སྤྱོད་པས་ཕྱེ་བར་གསུངས་སོ། དེ་ལྟར་སྟོང་ཉིད་རྟོགས་པའི་ཤེས་རབ་ཀྱང་ཐེག་ཆེན་གྱི་ལམ་ཐུན་མོང་མ་ཡིན་པར་མི་འགྱུར་ན། དེ་ལས་གཞན་པའི་ལམ་རྣམས་ལྟ་སྨོས་ཀྱང་ཅི་དགོས། དེའི་ཕྱིར་བྱང་ཆུབ་ཀྱི་སེམས་དམ་པའི་མཐིལ་དུ་བཟུང་ནས་སྦྱོང་དགོས་སོ། སོགས་ཏེ་གསུངས་བཞག། ད་སེམས་དེ་ཇི་ལྟར་སྐྱེ་བའི་ཚུལ་ལ་གསུམ། བྱང་ཆུབ་ཀྱི་སེམས་སྦྱང་བའི་རིམ་པ། སེམས་བསྐྱེད་པའི་ཚད་ཆོ་གས་བཟུང་བའི་ཚུལ་ལོ། དང་པོ། སེམས་སྦྱང་བའི་རིམ་པ་ལ་ཡང་ཇོ་བོ་རྗེ་ནས་བརྒྱུད་པ་མན་ངག་རྒྱུ་འབྲས་བདུན་མ་ཟེར་ནས་སེམས་སྦྱོང་ལུགས་གཅིག་བྱས། དེ་ནས་སྤྱོད་འཇུག་ནས་གསུང་ཡག་གི་ཞི་བ་ལྷའི་ལུགས་ཀྱི་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཡག་གཅིག་བྱས་ནས་གཉིས་གསུངས་ཡིན་པ་རེད། རྒྱུད་ད་ཚོ་ད་ཕྱག་སྲོལ་སོགས་ལ་བརྒྱུད་པའི་སྲོལ་གཉིས་གསུངས། ད་འདི་རྒྱུ་འབྲས་བདུན་ནི་ཁྱད་མི་འདུག་བ་བྱས། ད་འདི་མདོ་སོ་སོ་སོ། ད་ང་འདི་ཡག་པོ་ཞིག་དྲན་མ་སོང་སྟེ། གང་ལྟར་ཡིན་ནི། མདོའི་ཁུངས་བྱས་ནས། ད་མ་གཞི་རྩལ་དུ་བཏོན་མ་བཏོན་མ་གཏོགས་གཞན་འདྲ། རྩལ་དུ་བཏོན་མ་བཏོན་ད། ཞི་བ་ལྷས་མན་ངག་རྒྱུ་འབྲས་བདུན་མའི་བློ་སྦྱང་ཡག་དེ་རྩལ་དུ་མ་བཏོན་པ་བྱས། ཁ་སོ་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་ཡག་དེ་རྩལ་བཏོན་གསུང་གི་ཡོད་པ་རེད། མན་ངག་རྒྱུ་འབྲས་བདུན་མ་དེ་གིས་མར་ཤེས་ནས་བཟུང་ཅིག་གི་བློ་སྦྱོང་སྟངས་དེ་རྩལ་བཏོན་ནས་གསུངས་ཏེ་བཤད། ད་འདི་ག་འདྲ་རེད། འདི་ད་འདི་འདི་མིན་འགྲོ། ད་འདི་གང་དག་གཞན་དོན་ཁུར་དུ་ཁྱེར་བའི་ད་ལྷག་བསམ། ད་ངས་འདི་ཞིག་ལབ་པ་ད་ནམ་རྒྱུན་ངས་འདི་བཤད་དེ་ཡོད། བྱང་ཆུབ་ཀྱི་སེམས་ཟེར་དེ་འདི་འདུན་པ་གཉིས་ལྡན་གྱི་སེམས་ཟེར་གྱི་ཡོད་རེད། འདུན་པ་གཉིས་ལྡན་ཟེར་ཙ་ནས། གཞན་དོན་དོན་གཉེར་གྱི་འདུན་པ་གཅིག་དང་བྱང་ཆུབ་དོན་གཉེར་གྱི་འདུན་པ་གཅིག་བྱས། ད་བྱང་ཆུབ་དོན་གཉེར་གྱི་མ་གཞན་དོན་དོན་གཉེར་གྱི་འདུན་པ་དེ་གི་རྒྱུ་བྱས། གཞན་ལ་ཡ་ད་གཞན་དོན་སྒྲུབ་འདོད་ཀྱི། གཞན་པའི་ག་སོགས་རེ་ཕ་གིའི་སྡུག་བསྔལ་རྒྱུ་དང་བཅས་པ་དང་བྲལ་བ་སྤང་བྱ་མཐའ་དག་ལས་གྲོལ་བ་ཅིག་བྱེད་དགོས་བསམ་པའི་དེ་འདྲའི་གཞན་དོན་དོན་གཉེར་གྱི་འདུན་པ་གཅིག་བྱས། འདུན་པ་དེས་རྒྱུ་བྱས་ནས། ད་དེའི་ཆེད་དུ་གཞན་དོན་ཆ་ཚང་སྒྲུབ་ཐུབ་མཁན་དེ་ད་རང་གི་རྒྱུད་ལ་ཇི་ལྟ་ཇི་སྙེད་ཀྱི་ཆོས་ཅིག་ཅར་དུ་ཕ་གིའི་མཁྱེན་ཐུབ་མཁན་གྱི་རྟོགས་པ་དེ་འདྲ་ཞིག་མ་སྐྱེས་བར་དུ་གཞན་དོན་ཉི་ཚེ་བ་མ་གཏོགས་རླབས་ཆེན་པོ་བྱེད་ཐུབ་མེད་པ་ཡིན་དུས་ཙང་ནས། གཞན་གྱི་དོན་དུ་དེ་འདྲ་འདྲ་བོའི་ད་ག་སོགས་རེ་ཕ་གིའི་ཇི་ལྟ་ཇི་སྙེད་ཀྱི་ཆོས་ཐམས་ཅད་ཅིག་ཅར་དུ་མངོན་སུམ་དུ་མཁྱེན་པའི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་མངོན་དུ་བྱ་དགོས་ཀྱི། སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་དེ་མངོན་དུ་བྱ་དགོས་ཀྱི་བསམ་པའི་བྱང་ཆུབ་དོན་གཉེར་གྱི་འདུན་པ་དེ་ཨེ་ནི་སྐྱེ་ཡོང་། དེ་འདྲའི་གི་ད་འདུན་པ་དེ་དང་མཚུངས་ལྡན་དུ་སོང་བསྡད་མཁན་གྱི་ཨེ་ནི་གཙོ་བོ་ཡིད་ཀྱི་རྣམ་རིག་དེ་བྱང་ཆུབ་སེམས་ཟེར་བྱས། བྱང་ཆུབ་དེ་ལ་དམིགས་ནས་རང་ཨེ་ནི། ཡིན་པ་ར་ལ། བྱང་ཆུབ་དེ་ལ་དམིགས་ནས་དེ་མངོན་དུ་བྱ་འདོད་ད་བྱང་ཆུབ་ཟེར་ཡ་དེ། ཁ་སང་དུ་རྟགས་ཕྱིན་ཚར་བ་སྐད་བྱུང་བ། ས་བ་ད་དེ་འདྲ་འདྲ་བའི་ད་བྱང་ཆུབ་སེམས་དེ། ཅིག་ཡིན་པས་ནི། བྱས་ཙང་ད་དེ་ལ་ཡང་བྱང་ཆུབ་དོན་གཉེར་དང་གཞན་དོན་དོན་གཉེར་གཉིས་འདུག་ག། ད་ཨ་མདའ་འདི་ད་བྱང་ཆུབ་དོན་གཉེར་འདི་ཡག་པོ་ཅིག་ཡོང་བ་ལ་ཡ། བྱང་ཆུབ་ཟེར་ཡ་འདི་ཐར་པ། ཉོན་མོངས་སྤངས་པའི་ཡོན་ཏན་དེ་འདྲ་ཅིག་ད་སྔོན་ལ་ད་ཨ་མདའ་འདི་སྐབས་འདི་བྱང་ཆུབ་བྱང་ཆུབ་ཆེན་པོ་རེད། དེ་འདྲ་ཡིན་དུས་ཙང་ནས་ཤེས་སྒྲིབ་སྤངས་པའི་བྲལ་བའི་ཡོན་ཏན་ཅིག་རེད་པ། ད་ཉོན་སྒྲིབ་ཙམ་དུ་མ་ཟད་པའི་ཤེས་སྒྲིབ་སྤངས་པའི་བྲལ་བའི་ཡོན་ཏན། ད་ཤེས་སྒྲིབ་སྤངས་པའི་བྲལ་བའི་ཡོན་ཏན་ཡོང་དང་མ་ཡོང་ཡོད་སྲིད་དང་མ་སྲིད་ཟེར་བསྡད་དེ། ཉོན་མོངས་སྤངས་པའི་བྲལ་བ་ཅིག་ཡོང་དང་མ་ཡོང་སྲིད་དང་མ་སྲིད་ད་འདི་ངས་བསམ་སྟངས་སྐོར་བ་ད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ སྔོན་ལ་ཐར་པ་ཟེར་ཡ་ཅིག་ཚད་མས་ངེས་པ་ཅིག་ཕལ་ཆེར་དགོས་ཡ་རེད་ཤག་ད་དབང་པོ་རྣོན་པོའི་དབང་དུ་བྱས་པ་ཡིན་ད། ས་དེ་འདྲ་ཡིན་དུས་ཙང་ནས་ཁོ་སྟོང་པ་ཉིད་ཀྱི་གོ་བ་ཆགས་ནས་ཨེ་ནི་བདེན་འཛིན་ཟེར་ཡ་དེ་ཕྱིན་ཅི་ལོག་གི་བློ་ཡིན་པ་དེའི་རིགས་ཤེས་པའི་སྒོ་ནས་ད་དེ་ལ་གཉེན་པོ་སྟོབས་ལྡན་ཡོད་པ་དེ་ད་ག་ཟེར་ནས་རིམ་པ་མང་པོ་ལབ་ཚར། ད་དེའི་རིགས་ས་བ་ད་དེའི་དེ་གི་ས་བྱང་ཆུབ་དོན་གཉེར་གྱི་འདུན་པ་ཡོང་ཡ་ད་སྟོང་ཉིད་ཀྱི་ལྟ་བའི་གྲོགས་བྱས་ཡོང་གི་འདུག་བ། ད་དེ་ནས་གཞན་དོན་དོན་གཉེར་གྱི་འདུན་པ་དེ་ཡོང་བ་ལ་ཡ། སྔོན་ལ་གཞན་རྣམས་གཅེས་ཤིང་ཕངས་པ་ཡིད་འོང་གི་རྣམ་པ་ཅན་དུ་ཤར་ཡ་ཅིག་དགོས་ཀྱི་ཡོད་རེད། ག་རེ་ཟེར་ལབ་ན། ད་བྱང་ཆུབ་སེམས་ཀྱི་རྩ་བ་དེ་སྙིང་རྗེ་བྱས། དེ་འདྲའི་སྙིང་རྗེ་ཆེན་པོ་བྱས། སྙིང་རྗེ་ཆེན་པོར་ད། སྙིང་རྗེ་ཆེན་པོ་ཡིན་དུས་ཙང་ནས། ད་དེ་ཇི་ཙམ་གྱིས་ཡུལ་སེམས་ཅན་གཅེས་ཤིང་ཕངས་པ་ཡིད་འོང་གི་རྣམ་པ་ཅན་དུ་ཤར་བ་དེའི་ཚོད་ཀྱིས་དེ་སྡུག་བསྔལ་ལས་བྲལ་འདོད་ཀྱི་བློ་དེ་ཤུགས་ཆེ་ཡོང་གི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས། གཞན་དོན་དོན་གཉེར་གྱི་བློ་ཡོང་བ་ལ་ཡ། གཞན་སེམས་ཅན་རྣམས་ལ་གཅེས་ཤིང་ཕངས་པའི་ད་ཡིད་འོང་བའི་རྣམ་པ་ཅན་དུ་ཤར་ཡ་ཅིག་དགོས་ཀྱི་ཡོད་ད། ས་ད་དེ་སྒྲུབ་ཡ་ལ་མི་འདྲ་གཉིས་བྱས་ནས། ཚེ་འདིའི་མ་ལ་དཔེ་བླངས་ནས་དེ་ནས་བཟུང་དེ་ཡིས་མཚོན་པའི་ནམ་མཁའི་མཐས་གཏུགས་སེམས་ཅན་ཐམས་ཅད་ལ་རང་གི་མ་ལྟ་བུའི་གཉེན་དུ་མ་གྱུར་པ་ཡོད་མ་རེད། ཨེ་ནི་འདི་དྲིན་ཆེན་པོ་རེད། འདུག་ཟེར་ནས་རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་བློ་སྦྱངས་ནས་གཅེས་ཤིང་ཕངས་པའི་བློ་སྒྲུབ་ཀྱི་ཡོད་པ་རེད། ད་ཞི་བ་ལྷས་ཨེ་ནི། རང་གཅེས་པར་འཛིན་པའི་སྐྱོན། གཞན་གཅེས་པར་འཛིན་པའི་ཡོན་ཏན་བསམ་པའི་ཐོག་ནས་ཨེ་ནི་གཞན་སེམས་ཅན་བདེ་སྐྱིད་དེ་ང་རང་ཚོའི་བདེ་སྐྱིད་གནས་སྐབས་དང་མཐར་ཐུག་གི་བདེ་སྐྱིད་ཐམས་ཅད་འབྱུང་བའི་གཞི་རེད། བདེ་སྐྱིད་ཐམས་ཅད་ཀྱི་དཔེ་ག་སོགས་རེད་ཕ་གིའི་སྟེར་མཁན་རེད་དེ་རེད་ཟེར་ནས། རེད་པ། དེ་འདྲ་ཅིག་གི་ཐོག་ནས་ཨེ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་རྣམས་ལ་གཅེས་ཤིང་ཕངས་པའི་བློ་སྒྲུབ་ཡ་ད་འདི་ཡིན་པ་རེད། གསང་བ་དེ་གཉིས་ཀ་ལོག་གི་གང་ལྟར་གཅེས་ཤིང་ཕངས་པའི་བློ་སྒྲུབ་ཡ་དེ་བྱས། དེ་ལ་བརྟེན་ནས་སྙིང་རྗེ་ཆེན་པོ་སྐྱེས། སྙིང་རྗེ་ཆེན་པོས་དྲངས་པའི་ལྷག་བསམ་སྐྱེས། ལྷག་བསམ་གྱིས་དྲངས་པའི་ཨེ་ནི་གཞན་དོན་དོན་གཉེར་གྱི་ད་འདུན་པ། དེས་དྲངས་པའི་བྱང་ཆུབ་སེམས་དེ་སླེབས་ཡོང་གི་འདུག་བ། དེ་འདྲ་ཡིན་པ་རེད་ད། ད་འདི་ལ་གཉིས། སྦྱང་བའི་རིམ་པ་དངོས་དེ་ལ་གཉིས། རིམ་པ་ལ་ངེས་པ་བསྐྱེད་པ་དང་། རིམ་ཅན་དུ་སྦྱང་བ་དངོས་སོ། དང་པོ་ལ་གཉིས། ཐེག་ཆེན་གྱི་ལམ་གྱི་རྩ་བ་སྙིང་རྗེར་བསྟན་པ། རྒྱུ་འབྲས་གཞན་རྣམས་དེའི་རྒྱུ་འབྲས་སུ་འགྱུར་ཚུལ་ལོ། ད་དང་པོ་ལ་གསུམ། སྙིང་རྗེ་ཆེན་པོ་དེ་ཐོག་མར་གལ་ཆེ་བ། བར་དུ་གལ་ཆེ་བ། ཐ་མར་གལ་ཆེ་བའོ། དང་པོ་ནི། སྙིང་རྗེ་ཆེན་པོས་ཡིད་བསྐྱོད་ན། སེམས་ཅན་ཐམས་ཅད་འཁོར་བ་ལས་འདོན་པའི་ཕྱིར་ངེས་པར་དམ་འཆའ་བར་འགྱུར་ལ། སྙིང་རྗེ་མེད་ན་དེ་ལྟར་བྱེད་པ་མི་འོང་བས། འགྲོ་བ་མ་ལུས་པ་སྒྲོལ་བའི་ཁུར་ཁྱེར་བ་ནི་དེ་ལ་རག་ལས་པའི་ཕྱིར་དང་། འགྲོ་བ་མ་ལུས་པ་སྒྲོལ་བའི་ཁུར་ཁྱེར་བ་ཟེར་དེ་ལྷག་བསམ་རེད། ས་དེ་འདྲ་ཡིན་དུས་ལྷག་བསམ་དེ་སྙིང་རྗེ་དེ་ལ་རག་ལས་པའི་ཕྱིར། སྙིང་རྗེ་མེད་ན་ད་སེམས་ཅན་ཐམས་ཅད་ཀྱི་ག་སོགས་རེད་ཕ་གིའི་སྡུག་བསྔལ་སེལ་བ་དང་བདེ་བ་སྒྲུབ་པ་བདག་གིས་བྱ་ཟེར་ཡག་གི་ཁུར་དེ་སླེབས་ཀྱི་མ་རེད། ལྷག་པའི་བསམ་པ་དེ་སླེབས་ཀྱི་མ་རེད། ལྷག་པའི་བསམ་པ་དེ་མེད་ན། ལྷག་པའི་བསམ་པ་དེས་དྲངས་པའི་ཨེ་ནི་གཞན་དོན་དུ་གཞན་གྱི་སྡུག་བསྔལ་མཐའ་དག་བསྒྲལ་ཡག་གི་དོན་དག་ལ། སྡུག་བསྔལ་མཐའ་དག་སེལ་ཡག་གི་དོན་དག་ལ་ཡང་ཨེ་ནི་ངས་རྣམ་མཁྱེན་སྒྲུབ་བསམ་པའི་བློ་དེ་སྐྱེ་གི་མ་རེད། དེ་ལ་རག་ལས་པའི་ཕྱིར་དང་། ཁུར་དེ་མི་འཛིན་ན་གཞན་དོན་ཁུར་དུ་ཁྱེར་བའི་ལྷག་པའི་བསམ་པའི་བློ་དེ་མ་སྐྱེས་ན་ཐེག་ཆེན་པར་མི་ཚུད་པའི་ཕྱིར་སྙིང་རྗེ་ནི་ཐོག་མར་གལ་ཆེའོ། ད་འདིའི་རྒྱབ་རྟེན། ད་བློ་གྲོས་མི་ཟད་པས་བསྟན་པའི་མདོ་དང་ག་ཡ་གོ་རི་ནས་གསུངས་པའི་ག་ཡ་གོ་རིའི་མདོ་ལ་ད་འདི་གི་ཁུངས་དེ་དྲངས། རྒྱབ་རྟེན་ལུང་དུ་བྱས། ད་འདི་ནས་འདི་འདྲ་ཡིན་དུས་ད། བྱང་ཆུབ་སེམས་དཔའི་སྤྱོད་པ་རྩོམ་ཡག་གི་རྐྱེན་རུ་འདི་རྒྱུ་རུ་འདི་བྱང་ཆུབ་སེམས་བྱས་ཡོང་གི་ཡོད་རེད། ད་འདི་བྱས་ག་ས་སྙིང་རྗེ་ཆེན་པོ་བྱས་ཡོང་གི་ཡོད་རེད། འདི་བྱས་དེ་འདྲ་ཡིན་དུས་ཐོག་མར་གལ་ཆེ་བ་བྱས། ད་བར་དུ་གལ་ཆེ་བ་ནི། དེ་ལྟར་ལན་གཅིག་སེམས་དེ་ལྟ་བུ་སྐྱེས་ནས། ཞུགས་ཀྱང་སེམས་ཅན་གྲངས་མང་ཞིང་བྱེད་ངན་པ་དང་། བསླབ་བྱ་ཡང་ཤིན་ཏུ་བྱ་དཀའ་ཞིང་མཐའ་ཡས་པ་དང་། དུས་ཀྱང་དཔག་མེད་དགོས་པར་མཐོང་བ་ན་ཞུམ་ནས་ཐེག་པ་དམན་པར་ལྟུང་བ་ལ། སྤྱིར་དཔེར་ན་ད་གར་གོ། སེམས་བསྐྱེད་ཉེར་གཉིས་དཔེ་གྲོགས་ཆོས་བདུན་གྱི་སྒོ་ནས་སེམས་བསྐྱེད་ཉེར་གཉིས་བཤད་ཡོང་དུས་ཙང་ནས། དེ་ས་དེ་བའི་སེམས་ཟེར་དེ་ལས་ཉམས་ཡག་ཡོད་དེ་བ་གསུངས་འདུག་བ། ས་དེ་བའི་སེམས་བསྐྱེད་ནི་ད་ཉམས་ཡག་མེད་པ་རེད། ཤེས་རབ་ཀྱི་གྲོགས་དང་གྲོགས་བརྟན་པོ་ཆགས་བྱས། ས་དེ་འདྲ་མིན་དུས་ཙང་ནས་སེམས་བསྐྱེད་ཉམས་ཡག་ཟེར་དེ་སྙིང་རྗེ་ཆེན་པོ་དེ། བར་དུ་སྙིང་རྗེ་བའི་བསམ་པ་དེ་པའི་མུ་མཐུད་ནས་ཤུགས་ཆེན་པོ་ཞིག་མེད་ན། སྐབས་རེ་འདུན་པ་གཉིས་ལྡན་གྱི་པའི་སེམས་ཅིག་ཡར་སྐྱེས་པ་ཡིན་ན་ཡང་ག་ཚོད་སོང་ནས་ཨའུ་ད་ངས་དེ་ག་ཚོད་ཡོང་ས་མ་རེད་བསམ་ནས་ཡང་མ། Good bye དགོངས་པ་ཞུ་ཤེས་པ། ད་དེ་ནས་ཐ་མར་གལ་ཆེ་བ། ཐ་མར་གལ་ཆེ་བ་དེ། སངས་རྒྱས་རྣམས་འབྲས་བུ་བརྙེས་པའི་ཚེ་ཡང་ཐེག་དམན་བཞིན་ཞི་བར་མི་གནས་པར་ནམ་མཁའ་ཇི་སྲིད་དུ་འགྲོ་བའི་དོན་མཛད་པ་ཡང་སྙིང་རྗེ་ཆེན་པོའི་མཐུ་སྟེ། དེ་འདྲ་གསུངས་བཞག་དེ་མེད་ན་ཉན་ཐོས་ལྟར་འགྱུར་བའི་ཕྱིར་རོ། དེ་འདྲ་ཡིན་དུས་ཙང་ནས་སྙིང་རྗེ་ཆེན་པོ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་རེད་གསུངས་བཞག་ད་དེ་ནས། རྒྱུ་འབྲས་རྣམས་དེའི་རྒྱུ་འབྲས་སུ། གཉིས་པ། རྒྱུ་འབྲས་གཞན་རྣམས་དེའི་རྒྱུ་འབྲས་སུ་འགྱུར་ཚུལ་བཤད་པ། དེ་ལ་མར་ཤེས་ནས་བྱམས་པའི་བར་རྒྱུར་འགྱུར་ཚུལ། ལྷག་བསམ་དང་སེམས་བསྐྱེད་འབྲས་བུར་འགྱུར་ཚུལ་ལོ། དང་པོ་ནི། སྤྱིར་སྡུག་བསྔལ་དང་བྲལ་འདོད་ཙམ་ཞིག་ནི་སེམས་ཅན་དེའི་སྡུག་བསྔལ་ཡང་ཡང་བསམ་ན་སྐྱེ་མོད་ཀྱང་། བློ་དེ་སྐྱེ་སླ་བ་དང་ཤུགས་དྲག་ལ་བརྟན་པོར་སྐྱེ་བ་ལ་ནི་སྔོན་དུ་སེམས་ཅན་དེ་ཡིད་དུ་འོང་ཞིང་གཅེས་ལ་ཕངས་པའི་རྣམ་པ་ཅན་ཅིག་དགོས་ཏེ། དཔེར་ན། གཉེན་ལ་སྡུག་བསྔལ་བྱུང་ན་མི་བཟོད་ལ། དགྲ་ལ་སྡུག་བསྔལ་བྱུང་ན་དགའ་ཞིང་། དགྲ་གཉེན་བར་མ་ལ་སྡུག་བསྔལ་བྱུང་ན་ཕལ་ཆེར་ཡལ་བར་འདོད་པའི་བཏང་སྙོམས་སྐྱེ་བ་བཞིན་ནོ། དེ་ལྟར་བྱས་ན་སེམས་ཅན་གཉེན་དུ་བསྒོམ་པ་ནི་ཡིད་འོང་སྐྱེ་བའི་ཆེད་ཡིན་ལ། གཉེན་གྱི་མཐར་ཐུག་ནི་མ་ཡིན་པས་མར་བསྒོམ་པ་དང་དེའི་དྲིན་དྲན་པ་དང་དྲིན་གཟོ་བ་གསུམ་ནི་ཡིད་དུ་འོང་ཞིང་གཅེས་པར་སྒྲུབ་བྱེད་ཡིན་ལ། སེམས་ཅན་ལ་བུ་གཅིག་པ་དང་སྙིང་དུ་སྡུག་པར་འཛིན་པའི་བྱམས་པ་ནི་དེ་གསུམ་གྱི་འབྲས་བུ་ཡིན་ཏེ། གཅེས་ཤིང་ཕངས་པའི་ཡིད་འོང་གི་བྱམས་པ་ནི་དེ་གསུམ་གྱི་འབྲས་བུ་ཡིན་ཏེ། དེས་སྙིང་རྗེ་སྐྱེད་པར་བྱེད་དོ། ད་དེ་འདི་འདུག་བ། བདེ་བ་དང་ཕྲད་འདོད་ཀྱི་བྱམས་པ་དང་སྙིང་རྗེ་ལ་རྒྱུ་འབྲས་ཀྱི་ངེས་པ་མི་སྣང་ངོ་། ད་བྱམས་པ་ལ་ཡང་བདེ་བ་དང་ལྡན་འདོད་ཀྱི་བྱམས་པ་གཅིག་གཅེས་ཤིང་ཕངས་པའི་ཡིད་འོང་གི་རྣམ་པ་ཅན་གྱི་བྱམས་པ་གཅིག་གསུངས་འདུག་བ། ད་འདི་གཅེས་ཤིང་ཕངས་པའི་ཡིད་འོང་གི་རྣམ་པ་ཅན་གྱི་བྱམས་པ་འདི་གསུང་གི་ཡོད་པ་རེད། དེས་ཨེ་ནི་སྙིང་རྗེ་དྲངས་ཡོང་ངེས་ཞེས་བཤད། ད་བདེ་བ་དང་ལྡན་ན་བསམ་པའི་བྱམས་པ་དང་སྙིང་རྗེ་ལ་རྒྱུ་འབྲས་ངེས་པ་མི་འདུག་གསུངས་བཞག་དེ་ནས་ལྷག་བསམ་དང་སེམས་བསྐྱེད་འབྲས་བུར་འགྱུར་ཚུལ། དེ་ལྟར་བློ་རིམ་གྱིས་སྦྱངས་པའི་སྙིང་རྗེ་སྐྱེས་པ་ན་སེམས་ཅན་གྱི་དོན་དུ་སངས་རྒྱས་ལ་ཐོབ་འདོད་སྐྱེ་བས་དེ་ཙམ་གྱིས་ཆོག་མོད། བར་དེར་ལྷག་བསམ་བཅུག་པས་ཅི་བྱ་སྙམ་ན། སེམས་ཅན་བདེ་བ་དང་འཕྲད་པ་དང་སྡུག་བསྔལ་དང་བྲལ་ན་སྙམ་པའི་བྱམས་པ་དང་སྙིང་རྗེ་ཚད་མེད་པ་ནི་ཉན་རང་ལ་ཡང་ཡོད་ཀྱང་། ད་སེམས་ཅན་ཐམས་ཅད་ལ་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བ་ཁུར་དུ་བཞེས་པ་ནི་ཐེག་ཆེན་པ་མིན་པ་ལ་མེད་པས། སྙིང་སྟོབས་ཀྱི་བསམ་པ་ལྷག་པའི་ལྷག་བསམ་སྐྱེ་དགོས་ཏེ། གཞན་དོན་ཁུར་དུ་ཁྱེར་བའི་ལྷག་བསམ། ད་སྙིང་རྗེ་ཆེན་པོ་དེས་དྲངས་ནས་ཨེ་ནི་གཞན་དོན་ཁུར་དུ་ཁྱེར་བའི་ལྷག་བསམ་དེ་ཨེ་ནི་ཡོང་གི་རེད། ལྷག་བསམ་དེ་མེད་ན་ཡང་གཞན་སྡུག་བསྔལ་ལས་སྡུག་བསྔལ་གྱིས་མནར་བ་ལ་ད་སྡུག་བསྔལ་དེ་བྲལ་ན་སྙམ་པ། སེམས་ཅན་ཚད་མེད་པ་ཅིག་དེ་འདྲ་ལ་ཡ་ཨེ་ནི་སྡུག་བསྔལ་དེ་བྲལ་ན་བསམ་པ་འདྲ་བོ་ད་རེ་ཚོའི་གྲས་དེ་ཉན་རང་ལ་ཡོང་གི་རེད། ད་དེ་སྙིང་རྗེ་ཆེན་པོ་གསུངས་བསྡད་ཡ་དེ་ལྷག་བསམ་འདྲེན་མཁན་གྱི་སྙིང་རྗེ་དེ་གསུངས་པ་ཡིན་པ་རེད། འོ་ད་དེ་ཨེ་ནི་དྲངས་པའི་ལྷག་བསམ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད། ག་རེ་ཟེར་ལབ་ན་འོ་ད་འདི་ཤག་ད་ལྷག་བསམ་དེས་དྲངས་ནས་བྱང་ཆུབ་སེམས་སྐྱེ་གི་ཡོད་རེད། འདུན་པ་གཉིས་ལྡན་གྱི་སེམས་དེ་སྐྱེ་གི་ཡོད་རེད། དེ་ཡིན་པར་ཐལ། ད་དེ་ནས་རིམ་ཅན་དུ་སྦྱང་བ་དངོས་ལ། གཞན་དོན་དོན་གཉེར་གྱི་བློ་སྦྱང་བ། བྱང་ཆུབ་དོན་གཉེར་གྱི་བློ་སྦྱང་བ། སྦྱངས་པའི་འབྲས་བུ་སེམས་བསྐྱེད་ངོས་བཟུང་བ། དང་པོ་ལ་གཉིས། བློ་དེ་སྐྱེ་བའི་གཞི་སྒྲུབ་པ་དང་བློ་དེ་སྐྱེ་བའི་ངོས་བཟུང་། དང་པོ་ལ་གཉིས། སེམས་ཅན་ལ་སེམས་སྙོམས་པ་སྒྲུབ་པ་དང་། ཐམས་ཅད་ཡིད་འོང་གི་རྣམ་པ་ཅན་དུ་སྒྲུབ་པ་གཉིས་བྱས། ད་དང་པོ་སེམས་སྙོམས་པ་སྒྲུབ་ཡ་ཟེར་མཁན་འདི། ང་རང་ཚོས་ད་ལྟ་ཅིག་ད་དགྲ་གཉེན་བར་མ་གསུམ་ལ་གཉེན་ལ་ཡ་ཅིག་སེམས་ཉེ་བ་ཅིག་ཡོད་པ་བྱས། ཉེ་བ་དེ་སྙིང་ཉེ་བ་འདྲ་ཅིག་ཡོད་པ་བྱས་ནས་དེ་ལ་བརྟེན་ནས་སྡུག་བསྔལ་བྲལ་ན་བདེ་བ་ལྡན་ན་བསམ་པའི་བློ་སྐྱེ་སླ་བ་བྱས། དགྲ་ལ་ཡ་ཅིག་མི་འདོད་པའི་ད་བློ་རྒྱབ་ཀྱིས་ཕྱོགས་པའི་བློ་ཅིག་ཡོད་པ་བྱས། དེ་ཡལ་བར་འདོར་བའམ། ད་དུང་ཅིག་སྡུག་པ་བྱུང་ན་དཔེ་དགའ་པོ་ཡོང་ཡ་བཟོ་འདྲ་ཆགས་ཀྱི་ཡོད་རེད། བར་མའི་སེམས་ཅན་ལ་རང་ལ་ཕན་དང་གནོད་པ་གཉིས་ཀ་མེད་པ་ཡིན་དུས་ཙང་ནས་བར་མ་ལ་ཡང་ལུང་མ་བསྟན་ཞིག་ལ་བསྡད་བྱས་དགའ་སྡུག་གཉིས་ཀའི་ཚོར་བ་མེད་དེ་བཟོ་ཆགས་ཀྱི་ཡོད་རེད་པ། ས་ད་འདིའི་ནང་གི་ད་ལྟ་ང་རང་ཚོའི་དགྲ་གཉེན་བར་གསུམ་ལ་སོ་སོའི་བློ་ཡི་འཆར་སྟངས་རུ་མི་འདྲ་གསུམ་ཡོད་བསྡད་པ་དེའི་ནང་གི་ཨ་ནི་བརྩེ་བའི་ཅིག་བརྩེ་བ་དང་སྙིང་ཉེ་བའི་བསམ་པ་དེ་ཕྱོགས་སུ་ལྷུང་བའི་བློ་ཡིན་པ་རེད། དངོས་གནས་བྱས་ན་དེ་འདྲའི་དེ་ད་སེམས་ཅན་མཐའ་དག་ལ་དམིགས་པའི་སྙིང་རྗེ་སྐྱེ་ཡ་ལ་གེགས་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ང་རང་ཚོའི་ཕལ་པའི་ཅིག་སྙིང་བརྩེ་བ་དེ་ཆགས་པ་དང་འདྲེས་བསྡད་མཁན། མཁས་པ་ཁ་ཅིག་གིས་དེ་འདྲ་ཡི་གསུངས་ཤག་ཉོན་མོངས་ཅན་གྱི་སྙིང་རྗེ་ཟེར་ཅིག་དེ་ག་འདྲ་ཡིན་ན་ནི། ཉོན་མོངས་ཅན་གྱི་སྙིང་རྗེ། གལ་ཏེ་ཉོན་མོངས་ཅན་གྱི་སྙིང་རྗེ་ཡོད་པ་ཡིན་ན་ཉོན་མོངས་ཅན་གྱི་དད་པ་ཡང་ཡོང་ཆོག་ཡ་བཟོ་འདྲ། ད་དེ་ད་སྤྱིར་བཏང་ཡང་སྙིང་རྗེའི་སྒྲ་ཡང་བ་བྱས་ན། ཅིག་ང་རང་ཚོ་ད་ཅིག་སོ་སོའི་གཉེན་ལ་ཡ་ཅིག་སྙིང་རྗེ་བསམ་པའི་སྙིང་རྗེ་ཅིག་ཡོང་གི་རེད་པ་ད། དེ་འདྲའི་འདྲ་བོ་ཅིག་དགྲ་ཟོར་ཡང་བའི་དབང་དུ་བྱས་ན། ད་ཐ་མལ་པའི་ན་ད་ཐ་མལ་པའི་ཅིག་སྙིང་རྗེ་ཆགས་པ་དང་འདྲེས་བསྡད་པའི་ཚུལ་གྲས་ལ་སྙིང་རྗེ་མིང་བཏགས། ད་དེ་ཉོན་མོངས་ཅན་གྱི་སྙིང་རྗེ་ཟེར་ལབ་ཆོག་གི་ཡོད་ན། གཞན་ད་སྙིང་རྗེ་ངོ་ཐོག་ཟེར་ལབ་པ་ཡིན་ན་ཕལ་ཆེར་གཙོ་བོ་དེ་ཕ་རོལ་པོ་ཨ་ནི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རང་དང་མཚུངས་པ་ཡིན་དུས། དེ་རྒྱུ་མཚན་དུ་བྱས་ཏེ་ཨ་ནི་བརྩེ་བའི་བསམ་པ་དེ་སླེབས་ཡོང་ཡིན་པ་རེད། སྡུག་བསྔལ་ལས་བྲལ་ན་བསམ་པའི་བློ་དེ་སླེབས་ཡོང་ཡིན་པ་རེད། ས་དེ་འདྲ་ཡིན་དུས་ཕ་རོལ་པོས་རང་ངོས་ལ་ཡ་རང་ལ་ཚུར་བྱམས་པོ་བྱེད་མཁན་གྱི་གཉེན་ཡིན་ནའི་འདྲ། རང་ལ་ཚུར་གནོད་པ་བྱེད་མཁན་གྱི་དགྲ་ཡིན་ནའི་འདྲ། འདི་ཁྱད་པར་གྱི་མི་འདུག་ག་ཕ་རོལ་པོ་ཁོ་ར་རང་དང་འདྲ་བར་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་དུས་ཙང་ནས། རང་སྡུག་བསྔལ་མི་འདོད་པ་ནང་བཞིན་ཕ་རོལ་པོ་དེ་ད་སྡུག་བསྔལ་མི་འདོད་པ་རེད། ད་དེ་སྡུག་བསྔལ་ལས་བྲལ་ན་བསམ་པའི་བློ་སྐྱེ་ཡ་དེ་གཙོ་བོ་རྒྱུ་མཚན་དེ་ཁོ་ར་ཕ་ཕྱོགས་ཁོ་ར་གཟིགས་པ་རེད་མ་གཏོགས་ཁོས་ང་ལ་རྣམ་འགྱུར་བཟང་ངན་སྐད་ཆ་བཤད་མི་འདུག་ག་ང་རང་ཚོ་ཕལ་པའི་སྙིང་རྗེ་དེ་གཙོ་བོ་རང་རྒྱུ་མཚན་དུ་བྱས་ཏེ་ཁོ་ང་ལ་ཡག་པོ་ཡོད། དེ་འདྲ་ཡིན་པ་ཡིན་ཙང་ནི་ངས་སེམས་ཁུར་བླང་གི་ཡོད་ཟེར་ཞིག་སླེབས་ཀྱི་འདུག་ག་ས་ཁྱད་ཞིག་འདུག་ག་དེ་བྱེད་དུས་ཁོ་བློ་དེ་ཕྱོགས་རིས་པ་ཆགས་ཡོང་། ད་སྙིང་རྗེའི་བསམ་པ་ངོ་མ་དེ་གཙོ་བོ་ཕ་རོལ་པོ་རང་ངོས་ནས་བསམ་བློ་བཏང་ཡོང་དུས་ཙང་ནས་དགྲ་གཉེན་བར་མ་ལ་དབྱེ་བ་མི་འདུག་ག་